དུ་ལོང་དེ་དང་ཁྱད་པར་དེ་རིང་གི་གནས་སྐབས་སུ་དོན་མེད་དུ་མི་གཏོང་བར་ཅི་བྱེད་དང་ཅི་བདག་འཛིན། གཅེས་འཛིན་གྱི་དགྲ་བོ་དེ་འཇོམས་པར་བྱེད་ཀྱི་ཡིན་བསམ་སེ་རམ་ཞིག་དྲན་པ་ཡིན་ན་ད་རེས་ཉི་མ་གཅིག་རེ་ལ་ཕན་པོ་ཞེ་དྲག་ཡོང་གི་རེད། འཕེན་པ་དེ་བྱང་ཆུབ་དགེ་མི་སྟོབས་ཟེར་མཁན་དེ་རེད། འཕེན་པའི་སྟོབས་ཟེར་མཁན་དེ་ང་རང་ཚོ་དུས་དང་རྣམ་པ་ཐམས་ཅད་དུ་འཕེན་པ་དེ་བཏང་ནས། ང་ལོ་དེ་ལ་དེ་དང་དེ་བྱ་བ་བྱེད་དགོས། ཟླ་བ་དེ་ལ་དེ་དང་དེ་བྱ་བ་བྱེད་དགོས། ཉི་མ་དེ་ལ་དེ་དང་དེ་བྱ་བ་བྱེད་དགོས་སྙམ་པའི་འཕེན་པ་གཏོང་ཡ་དེ་འཇིག་རྟེན་གྱི་བྱ་བ་ལ་འཕེན་པ་མ་གཏོང་བ་བྱས་བྱས་ནས་གཅེས་འཛིན་གྱི་དགྲ་བོ་དེ་འཇོམས་པའི་འཕེན་པ་གཏོང་བ་ཡིན་ན། བློ་སྦྱོང་གི་ཉམས་ལེན་ལ་འགྲོ་གི་ཡིན་པ་རེད། དཀར་པོ་ས་བོན་གྱི་སྟོབས་ནི་བྱང་ཆུབ་ཀྱི་སེམས་འཕེལ་བའི་ཕྱིར། སྦྱོར་ཆོས་གསུམ་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་པ་ཡིན། དཀར་པོ་ས་བོན་གྱི་སྟོབས་ཟེར་མཁན་དེ། སྦྱོར་ཆོས་འདོན་པ་དེ་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་གོང་ནས་གོང་འཕེལ་དུ་འཕེལ་བའི་ཆེད་དུ། མ་ཎི་ཐེངས་གཅིག་སྦྱངས་པ་ཡིན་ན་བྱང་ཆུབ་ཀྱི་སེམས་གོང་ནས་གོང་འཕེལ་དུ་འཕེལ་བའི་ཆེད་དུ་འདོན་པ་ཡིན་ན་དཀར་པོ་ས་བོན་གྱི་སྟོབས་ཟེར་མཁན་དེ་ཡིན་པ་རེད། སྟོབས་གཉིས་པ་དེ་བྱས། རང་ཚོ་དགེ་བའི་བྱེད་ཚད་ཚེ་བདེན་པར་ཤོང་བའི་ཕལ་ཆེ་བ་དེ་ལྟར་མ་སོང་བས་གལ་ཆེ། གོམས་པའི་ཐོག་ནས་འགྲུལ་ཆ་ཉ་གདོང་གི་བཀའ་བཀོད་དུ་བྱང་ཆུབ་ཀྱི་སེམས་ཉིད་འཕེལ་ཐོག་ལ་སྦྱོང་སྟེ་ཉ་གདོང་འགྲོ་བ་དང་ཆགས་པ་དང་ཉལ་བ་དང་ལྡོག་པའི་གནས་སྐབས་རྣམ་པ་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་ཉིད་འཕེལ། གོང་ནས་གོང་འཕེལ་དུ་འཕེལ་བས། གོང་ནས་བྱང་ཆུབ་ཀྱི་སེམས་སྔར་མ་སྐྱེས་པ་སྐྱེད་པར་བྱེད་པ་དང་སྐྱེས་སེམས་གོང་འཕེལ་དུ་འགྲོ་བ། དེ་འདྲ་ཞིག་འགྲོ་ཡས་ཀྱི་ཐོག་ལ་སྦྱངས་པ་ཡིན་ན། གོམས་པའི་སྟོབས་ཟེར་མཁན་དེ་རེད། སྒྲུབ་པ་རྒྱུན་མི་འཆད་པར་བྱེད་པ་ཡིས། བྱང་སེམས་བདག་ཉིད་ཆེན་པོ་ནང་བཞིན་བྱ། བྱང་ཆུབ་སེམས་དཔའ་དེ་དག་རང་གི་ལུས་ལ། རང་གི་ལུས་ལ་ནི་རལ་གྲི་གིས་སྲང་རེ་རེ་རེ་ནས་གཤགས་ཏེ་བཅད་པ་ཡིན་ནའི་བཟོད་པ་ལྷག་པར་དུ་འཕེལ་ཐུབ་ཀྱི་རེད་བ། དེ་ཡང་བློ་གོམས་པའི་རྗེས་སུ་འགྲོ་རེད་བ། བློ་གོམས་པ་ཟེར་མཁན་དེ་ཧ་ཅང་ནི་གལ་ཆེན་པོ་ཞེ་དྲག་ཡིན་པ་རེད། གོམས་ཟེར་དེ་གོམས་གཤིས་བྱེད་བཅུག་པ་དེ། གོམས་གཤིས་དེ་མ་བྱུང་བ་ཡིན་ན་ནི་ང་རང་ཚོ་དགེ་བ་ཕྲ་མོ་ཅིག་ལ་ཡང་གོམས་གཤིས་མེད་པ་ཡིན་ཙང་སྒྱིད་ལུག་བྱེད་བྱས་ནས་བྱེད་སྙིང་མི་འདོད་དེ་འདྲ་ཆགས་ཀྱི་འདུག་ཨང་། གོམས་གཤིས་མེད་པ་ཡིན་ཙང་དཔེ་ཆ་ལ་ཞེ་དྲག་གོམས་གཤིས་བྱེད་མཁན་དེ་ཚོ་དཔེ་ཆ་མེད་ན་ཁྱོན་ནས་བསྡད་མི་ཐུབ་བ། དུས་རྟག་ཏུ་དཔེ་ཆ་ལྟ་དགོས་ཀྱི། སྐད་ཆ་བཤད་པ་དང་ཟས་ཟ་བའི་བར་ལ་དཔེ་ཆ་མ་ལྟ་ན་བསྡད་མ་ཐུབ་ཡ་དེ་འདྲ་ཅིག་ཡོང་གི་རེད་བ། དཔེ་ཆ་ལ་གོམས་གཤིས་ཁྱོན་ནས་མེད་མཁན་དེ་དཔེ་ཆ་མིག་གིས་མཐོང་ད་ག་དེ་ནས་ལྟ་སྙིང་མ་འདོད་པའི་ཐོག་ཕར་དཔེ་ཆ་གཏོང་གང་ཐུབ་ཅིག་དང་གཉིད་ཁུག་གང་ཐུབ་ཅིག་དང་སྐད་ཆ་བཤད་ཡ་དང་ཟས་ཟ་ཡ་རྐྱང་རྐྱང་ཅིག་ལ་མགོ་འཁོར་འགྲོ་གི་འདུག་ཨང་། དེ་ཡང་བློ་གོམས་པའི་སྟོབས་ཀྱིས་འགྲོ་བ་ཡིན་པ་རེད། འགྲུལ་ཆ་ཉ་གདོང་གི་སྤྱོད་ལམ་རྣམ་པ་ཐམས་ཅད་དུ་ནི་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ཟེར་ར་དེ་འདྲ་གི་ནི་ཚིག་བཟང་པོ་དེ་འདྲ་བློ་ལ་སྐྱོར་བྱས་ནས་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་རུ་བྱས་ན་བསམ་བསམ་ར་མ་བྱས་བློ་དེ་དེ་རྐྱང་རྐྱང་གི་ཕར་གོམས་རུ་བཅུག་བྱས་ནས་འོ་དེ་བྱས་པ་ཡིན་ན་དེ་ནི་གོམས་པའི་སྟོབས་ཟེར། དང་པོ་མི་ཤེས་པའི་ལྕགས་བཟོས་ཤིང་བཟོས་སོགས་ཀྱང་རྗེས་སུ་ཤེས་པ་ན་མི་དཀའ་བ་བཞིན་དུ་རང་གི་ལུས་སྲོག་སྦྱིན་པར་གཏོང་བའང་། ཕྱིས་གོམས་པ་ན་སྔོན་ཚོད་སྟེར་བ་ཙམ་དུ་ལས་སླ་བ་བྱུང་སྟེ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་འགའ་ཡང་ཡོད་མ་ཡིན་ཟེར། ཞེས་གསུངས། སྔོན་གྱི་སྐྱེས་ཆེན་འགའ་རེས། ཕྱི་ལྟར་ལ་ཕྱིན་པ་ན། ཞབས་ཡ་གཅིག་ཡར་དུ་བཙུགས་ནས་སྤྱི་ཤོག་བརྒྱབ་ཅིང་ཡར་ལ་མ་བཙུགས་པའི་བར་ན་ལམ་རིམ་ཤར་སྒོམ་ཚར་བ་ཡོད་པར་གསུངས་པའང་གོམས་པ་ལས་བྱུང་ཟེར། དཔེར་ན་ང་ཚོ་སྔ་ཕྱི་སྐྱེས་བུ་དམ་པ་དཔེར་ན་ཨ་མདོ་ནང་ལ་དེ་འདྲ་ཞང་རིན་པོ་ཆེ་ཟེར་ཁ་ཟེར་བཤད་དེ་འདྲ་བྱུང་བ་རེད་ཟེར་བ། ཕྱི་ལྟར་ལ་ཕྱིན་པ་དེ་ཟེར་ན་ཞབས་ཡ་གཅིག་ནི་ཡུ་བ་ནང་དུ་ལ་བཅུག་ཚར་བ་བྱས། ཞབས་ཡ་གཅིག་དེ་ཡུ་བ་ནང་མ་ཆོད། ལྟག་ཀོ་ལ་ནི་ཡར་ཞོན་དགོས་རེད་བ། ཡར་ཞོན་ཁ་ལ་ཁ་དེ་ནི་ལ་ལམ་རིམ་ཆ་ཚང་བྱས། མགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་བར་དུ་ཆ་ཚང་བྱས་ནས་ཤར་སྒོམ་བྱས་ཚར་བ་དེ་འདྲ་ཡོང་གི་རེད། དེ་ན་ང་རང་ཚོ་ཡིན་ན་བློ་ཡུལ་དུ་མི་ཤོང་བ་ལྟ་བུ་ཅིག་རེད། དེ་ཡིན་ན་ཡང་ང་ཚོ་ག་རེ་ཟེར་ཡིན་ན་མཁྱེན་གསུམ་གྱི་རྣམ་པ་173། མཁྱེན་གསུམ་གྱི་རྣམ་པ་173་དེ་བྱ་རྫོགས་ཀྱི་ཐོག་མཐའ་སྐད་ཅིག་མ་གཅིག་ལ་ནི་ཚང་མ་ཐམས་ཅད་དེ་ནི་ཉམས་སུ་བླང་ཐུབ་ཀྱི་ཡོད་ཟེར། སྐད་ཅིག་མའི་སྦྱོར་བའི་གནས་སྐབས་སུ་དེ་དག་ཡོད་རེད་བ། དེ་ཡོད་པ་དེ་ཡང་ནི་ད་ལྟ་ཉིད་ནས་གོམས་གཤིས་དེ་དེ་འདྲ་ཕར་ཆགས་བཅུག་ན་མ་གཏོགས་གློ་བུར་དུ་དེ་འདྲ་འབྱུང་འོང་གི་མ་རེད་བ། ད་ལྟ་ཉིད་ནས་བློ་ལ་གོམས་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་སྐབས་ལ་མཁྱེན་གསུམ་གྱི་རྣམ་པ་173་དེ་དུས་ཐུང་ཐུང་ཅིག་ལ་བས། རང་གི་སྦྱོར་བ་གཅིག་གི་ཉམས་ལེན་དུ་བསྡུས་བྱས་ནས་ཉམས་སུ་ལེན་ཐུབ་པ། རྡོ་ཐོག་གཅིག་གིས་གཅོད་པ་ན་ཐམས་ཅད་ཅིག་ཅར་གོ་བ་ལྟར་ཟེར་དེ་འདྲ་འདྲ་ཅིག་ཡོང་གི་ཡོད་པ་འདྲ་དང་། ཨ་དེ་ནང་བཞིན་ཡོང་གི་རེད། སྔོན་ལྟ་བ་ནང་བཞིན་འགའ་ཞིག་འགའ་ཞིག་གོམས་པ་ཟེར་བརྗོད་རེད། འགའ་ཞིག་འགའ་ཞིག་བསྒོམས་པ་ཟེར་བརྗོད། ང་རང་ཚོ་མཐོང་ལམ་དང་སྒོམ་ལམ་ཟེར་ཏེ་ལོ་ཙཱ་བ་འགའ་ཞིག་གིས་སྒོམ་ལམ་ཟེར། ལོ་ཙཱ་བ་འགའ་ཞིག་གིས་གོམས་པའི་ལམ་ཟེར་དུ་བརྗོད་རེད། སྒོམ་པའི་ལམ་དང་གོམས་པའི་ལམ་གཉིས་པོ་དེ་ཁྱད་པར་ཡིན་པ་རེད། རང་རེས་རང་གཅེས་པར་འཛིན་པ་དེ་ག་དུས་བྱས་སོང་ན་ཡང་ག་དུས་བཀག་ཐུབ་པ་ཅིག་ཁྱི་གུ་རྡུང་བ་ལྟར། ཁྱི་གུ་རྡུང་བ་ལྟར་སྦོ་སྦྱོར་བྱེད་ལ་གཅེས་འཛིན་སུན་དབྱུང་བ་ཡིས། ཁོ་གཅེས་སྤྲས་བྱེད་དུས་སྐབས་ལ་དྲན་པ་དང་ཤེས་བཞིན་གཉིས་ཀྱིས་ཟིན་ནས། དྲན་པ་དང་ཤེས་བཞིན་གཉིས་ཀྱིས་ད་དགྲ་བོ་དེ་བྱུང་སོང་བསམ་བསམ་ནས་ལམ་སང་གཅེས་རུ་མ་བཅུག་པ་བྱས་ནས་བཀག་དགོས་རེད། དེ་ནས་སྨོན་ལམ་གྱི་སྟོབས་ནི་ཉིན་རེ་དགེ་རྩ་གང་བྱས་པ་རྣམས་ལྡོག་ནུས་ཉེན་ཁ་བྱང་ཆུབ་ཀྱི་སེམས་ཉིད་འཕེལ་ཆེད། བྱང་ཆུབ་ཀྱི་སེམས་ཉིད་འཕེལ་ཆེད་དུ་བསྔོ་བའོ་ཟེར། ད་སྨོན་ལམ་གྱི་སྟོབས་ཟེར་མཁན་དེ་ཉིན་རེ་ཐེག་པ་ཆེན་པོའི་དགེ་རྩ་ག་ཚོད་བསགས་པ་ཡིན་ནའི་བསགས་པ་ཚང་མ་ཐམས་ཅད་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་ཡར་བསྔོ་བ་དེ་དེ་ནི་སྨོན་ལམ་གྱི་སྟོབས་ཟེར་མཁན་དེ་ཡིན་པ་རེད། ཨ་ཏོ་ཟེར་སྟོབས་ལྔ་ཟེར། སྟོབས་ལྔ་ཡང་དག་སྦྱོར་བའི་གདམས་ངག་གིས་ཟེར་ཏེ་དེ་ཡིན་པ་རེད། དེ་ནི་ཚེ་འདི་ཡི་སྟོབས་ལྔ་ཡིན་ལ། འཆི་ཁ་མའི་སྟོབས་ལྔ་ནི་ཟེར། ད་སྟོབས་ལྔ་པོ་དེ་ལ་ཚེ་འདི་ཡི་སྟོབས་ལྔ་དང་འཆི་ཁ་མའི་སྟོབས་ལྔ། ཁོ་གཉིས་སྟོབས་ལྔ་པོ་དེ་མིང་བཏགས་ཡ་གཅིག་པ་རེད། དེ་ཉམས་སུ་ལེན་པ་དེ་ཡིན་ན་གོ་རིམ་ཏོག་ཙམ་འདྲ་གི་མེད་པ་རེད། གོ་རིམ་དེ་ཁ་ཁ་རེད་ཁོ་གཉིས། བློ་སྦྱོང་གི་འཕོ་བ་སྟེ། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་གཉིས་སྤྱོད་ལམ་གཅེས། ཞེས་གསུངས་པ་དེ་ཡིན་ཟེར། ད་འཆི་ཁ་ལ་མེད། འཆི་ཁ་གི་ནི་སྟོབས་ལྔ་པོ་དེ་ཡིན་ན་བློ་སྦྱོང་གི་འཕོ་བ་དེ་རེད། ང་ཚོ་འཕོ་བ་བརྗོད་ཡ་ཤོར་བ་བདེ་བ་ཅན་གྱི་ཞིང་ཁམས་དཔེར་ན། འཕོ་བ། དཔའ་བོ་གཡུལ་འཇོམས་ཟེར་རམ་དང་དགའ་ལྡན་ལྷ་བརྒྱ་མའི་འཕོ་བ་ཟེར་རམ་འདི་འདྲ་ཡོད་རེད་བ། འོ་དེའི་ཚོད་རྣམས་དེ་བློ་སྦྱོང་སྒོམ་མཁན་རྣམས་ཀྱི་འཕོ་བ་དེ་ཡིན་ན་སྟོབས་ལྔ་པོ་དེ་རེད་ཟེར། ཐེག་ཆེན་འཕོ་བ་མདོ་སྔགས་ནི་སྟོབས་ལྔ་ཉིད་སྤྱོད་ལམ་གྱིས་ཞེས་གསུངས་པ་ལྟར་ཡིན། བློ་སྦྱོང་གི་འཕོ་བ་ལ། དེ་ནས་ཧེ་དང་ཕན་མེད་ཀྱང་འཕོ་བ་གཞན་ལས་དེ་ཟབ་ཟེར། འཕོ་བ་གཞན་མ་ལས་དེ་ནི་བློ་སྦྱོང་གི་འཕོ་བ་དེ་ཡིན་ན་དག་ཞིང་དུ་འགྲོ་མི་འགྲོ་ཐེ་ཚོམ་སྤུ་ཙམ་ཡང་མེད་པ་དེ་བློ་སྦྱོང་གི་འཕོ་བ་དེ་ཡིན་པ་རེད། འཕོ་བ་གཞན་མ་དེ་ཚོ་ཧེ་དང་ཕན་ག་ཚོད་འགྲངས་པ་ཡིན་ནའི་གཅིག་བྱས་ན་འགྲོ་འགྲོ་ཡོད་རེད། གཅིག་བྱས་ན་མར་ཟག་འགྲོ་ཡོད་ཧ་གོ་ཡོད་མ་རེད་པ། ཁོ་ཏན་ཏན་ག་གེ་ཡོད་མ་རེད་པ། ད་བློ་སྦྱོང་གི་འཕོ་བ་དེ་ཡོད་པ་ཡིན་ན་ཏན་ཏན་བས་དག་ཞིང་དུ་ཡར་སྐྱེ་ཐུབ་ཀྱི་རེད། དེ་སོགས་དེ་ལ་གྲངས་འདྲེན་སྔ་ཕྱི་ལ་འཕེན་པའི་སྟོབས་ནི་ཟེར། ད་དེ་འཕེན་པའི་སྟོབས་ཟེར་མཁན་དེ་བདག་གིས་འཆི་ཁ་དང་བར་དོ་སོགས་སུའང་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་བྱེད་སྙམ་ནས་འཕེན་པ་གཏོང་ཟེར། རང་ཉིད་འཆི་ཁ་ལ་ཁ་ཡིན་ནའི་དེ་ནས་གནད་གཅོད་ཀྱི་སྡུག་བསྔལ་ལ་སོགས་པ་ག་ཚོད་བྱུང་བ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་བྱེད་དགོས་སྙམ་པའི་དུས་རྟག་ཏུ་འཕེན་པ་གཏོང་ཟེར། དེ་ནས་བསམ་བློ་ཡང་ནས་ཡང་དུ་གཏོང་དགོས་རེད་ཟེར། བར་དོ་གི་གནས་སྐབས་སུ་ཡང་དེ་ནས་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་བྱེད་ཀྱི་བསམ་ས་རྣམས་ཀྱི་ད་ལྟ་ཉིད་ནས་བསམ་བློ་གཏོང་པ་ཡིན་ན་བར་དོའི་གནས་སྐབས་སུ་ཏན་ཏན་དེ་འདྲ་ཞིག་ཡོང་གི་ཡིན་པ་རེད། ང་ཚོ་གཉིད་ཁུག་ཁ་ལ་ཁ་ཚོད་བསམ་བློ་པས་ཚེ་འདི་ཡི་བྱ་བ་ལ་མང་པོ་བསམ་བློ་གཏོང་དུས་སྐབས་ལ་རྨི་ལམ་གྱི་གནས་སྐབས་སུ་ནི་རྨི་ལམ་རྨི་འོང་མཁན་རྣམས་དེ་འདྲ་ཡོད་རེད་བ། དེ་དང་གཅིག་པ་བྱེད་ཀྱི་ནི་ཚེ་འདི་ཉིད་ལ་ནི་འཕེན་པ་ག་ཚོད་གཏོང་པ་དང་གོམས་གཤིས་ག་ཚོད་ཆེ་བ་ཙམ་ཞིག་བར་དོའི་གནས་སྐབས་སུ་ཏན་ཏན་ཡོང་གི་རེད། དེ་ཡིན་ཙང་འཆི་ཁ་དང་བར་དོ་གནས་སྐབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་བྱེད་ཀྱི་ཡིན་བསམ་ས་རྣམས་ཀྱི་ནི་འཕེན་པ་སྔ་ས་ས་ནས་གཏོང་ནས་འཆི་ཁ་ལ་ཁ་རེ་དེ། བློ་སྦྱོང་གི་དེ་ནས་མ་བྲལ་བར་བྱེད་སྙམ་ནས་འཕེན་པ་གཏོང་། དཀར་པོ་ས་བོན་གྱི་སྟོབས་ནི་ཟེར། དཀར་པོ་ས་བོན་གྱི་སྟོབས་ནི་གང་ལ་ཆགས་ཞེན་ཆེ་བས་དཀར་ཆ་ཚོས། དཀར་ཆ་ཐམས་ཅད་ཡར་མཆོད་མར་འཇིག་བྱེད་པ་སོགས་ཞིང་ཁྱད་པར་ཅན་ལ་གཏོང་བའང་ཡོ་བྱད་གང་ཡོད་པར། དེ་ནས་ཕར་སྐྱེལ་ཚུར་སྐྱེལ། ཕར་སྐྱེལ་ཚུར་སྐྱེལ་གྱི་གཏོང་རྒྱུ་བསྔོས་ཏེ་ཆགས་ཞེན་མེད་པར་བྱས་ན་ཤི་བའི་རྗེས་སུ་གཞན་གྱིས་དགེ་རྩ་གཏོང་བ་དང་མི་འབྲལ་བས་དེ་ཕན་ཚབས་ཆེ་ཟེར། ཨ་ཏོ་ཟེར་ན་རང་གི་ཅ་ལག་དཀར་ཆ་ཟེར་ཏེ་ཅ་ལག་ཟེར་གྱི་རེད་བ། རང་གི་ཅ་ལག་ཚང་མ་ཐམས་ཅད་ནི་སྔ་ས་ས་ནས་མེད་པ་བཟོས་ནས། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་མར་ངན་སློང་ལ་སྦྱིན་པ་གཏོང་བ་ལ་སོགས་པ་ཚོ་བྱས་པ་ཡིན་ན་རང་གི་ལག་ནས་གཏོང་བ་དེ་དང་མི་གཞན་གྱིས་གཏོང་བ་གཉིས་པོ་དེ་འདྲ་གི་མ་རེད་བ། སོ་སོ་ཤི་ཚར་སོང་ན་མི་གཞན་གྱིས་དེ་ནས་གཏོང་སྒོ་གཏོང་བ་ལ་སོགས་པ་ཚོ་བྱེད་ཀྱི་རེད་དེ་མིའི་ལག་པ་ལ་སླེབས་ཚར་རང་ལ་དབང་ཡོད་མ་རེད་བ། རང་གི་བདག་ཏུ་བཟུང་བ་མ་རེད་བ། དེའི་ཚེ་ན་རང་གི་བདག་ལུས་བཙོངས་ཚར་བ། བདག་ལུས་བཙོངས་ཚར་ཡིན་ཙང་རང་ལ་ཕན་པ་དེ་ཙམ་ཞིག་ཡོང་ཡ་མེད་པ་རེད། རང་གི་ལག་ཏུ་ཡོད་པའི་སྒོ་ནས་གཏོང་བ་དང་དེ་འདྲ་བྱས་པ་ཡིན་ན་ཕན་པ་ཤུགས་ཆེན་པོ་ཞེ་དྲག་ཡོད་འདུག་དེ་ཡིན་ཙང་སྔ་མ་རྒྱལ་པོ་ཟླ་འོད་ཟེར་མཁན་དེ་དབུགས་སྦྱིན་པ་གཏོང་དུས་སྐབས་ལ། བྲམ་ཟེ་གིས་ནི་དབུགས་སྦྱིན་པ་གཏོང་རོགས་བྱེད་ཟེར་ནས་དབུགས་སློང་ག་ཡོང་དུས་སྐབས་ལ་ནི་རྒྱལ་པོ་ཟླ་བ་དེ་ནི་ཆུང་མ་ཕྲུ་གུ་ཚོ་བྱས་པ་བོད་པའི་གང་ག་ཡལ་བར་བཏང་ཚང་མ་ཐམས་ཅད་གཡུགས་ནས། འོ་དེ་དག་གིས་དེ་ནས་དབུགས་སྦྱིན་པ་མ་གཏོང་རོགས་བྱས་ནས་ཞུ་བ་ག་ཚོད་ཐོག་ནས་ཡང་ཁྱོན་ནས་མ་ཉན་པ། མ་ཉན་པ་བྱས་བྱས་ནས་ཤིང་སྡོང་གཅིག་དྲུང་དུ་དབུགས་བཅད་བྱས་ནས་དབུགས་སྦྱིན་པ་གཏོང་རོགས་བ། དབུགས་སྦྱིན་པ་གཏོང་དུས་སྐབས་ལ་དབུགས་དེ་བཅད་ནས་ང་ཡི་ལག་པ་ནང་བཞག་ཤོག་ང་ཡི་ལག་པ་ནང་བཞག་བྱས་ནས་ཨ་ནི་ང་ཡིས་ཁྱེད་རང་ལ་ཕར་སྟེར་ཡས་ཀྱི་སྨན་པ་བྱས་ནས་ཨ་ནི་ཕར་ལེན་རོགས་བྱེད་ཟེར་ནས། དབུགས་དེ་བཅད་ཚར་ནས་ད་ལྟ་ཁོ་རང་གི་ལག་པ་ནང་ལ་བཞག་ནས་ཕར་སྟེར་བའི་སྨན་པ་བྱས་པ་ཡིན་ན་དེ་ཡང་དེ་ཙམ་གྱི་ཕན་པ་ཆེན་པོ་ཡོང་གི་རེད་བ། བྱས་ཙང་རང་ཉིད་ཀྱིས་གཏོང་བ་དང་མི་གཞན་གྱིས་གཏོང་བ་དེ་ཕན་ཡོན་ཆེ་ཆུང་ཞེ་དྲག་ཤོར་ས། རང་གིས་གཏོང་བ་དེ་ཡིན་ན་རང་དབང་དུ་བྱས་བྱས་ནས་གཏོང་བ་རེད། གཏོང་དུས་ཏོག་ཙམ་དཀའ་ལས་ཁག་ཡོང་གི་རེད་བ། ད་རང་གིས་ཤི་ཚར་སོང་ན་གཞན་གྱིས་དགེ་རྩ་གཏོང་བ་བྱས་ན་རང་ལ་དབང་ཡོད་མ་རེད། བློས་མ་གཏོང་ཀ་མེད་རེད། གཏོང་ཚར་རེད་བ་ཁོ། དེ་ཡིན་ག་དེ་སོ་སོ་ལ་དབང་ཆ་ག་གེ་ཡོད་མ་རེད་བ། གཞན་གྱིས་ནི་མི་འབྲེལ་མེད་དོན་གཞན་གཅིག་གིས་བདག་པོ་བྱས་བྱས་ནས་དེ་དེ་ལ་བྱེད་དགོས་རེད། དེ་དེ་ལ་བྱེད་དགོས་རེད། དེ་དེ་འདྲ་བྱེད་གོང་ཚད་རྒྱག་དགོས་རེད། དེ་མར་གཡུག་དགོས་རེད། དེ་ཡར་ཕེབས་དགོས་རེད། དེ་འདྲ་མང་པོ་བྱས་ནས་བཀོད་པ་གཏོང་དགོས་རེད་བ། དེ་སོ་སོ་དེ་ཡིན་ག་དེ་དེ་མ་བྱེད་དེ་བྱེད་ཟེར་གཏོང་དབང་ཆ་ཡོད་མ་རེད་བ། དེ་ཡིན་ཙང་རང་ལ་ཕན་པ་དེ་ཙམ་ཞིག་ཡོད་མ་རེད། ཁོ་མ་གཏོང་རང་གཏོང་རེད། དབང་མེད་གཏོང་རེད་མ་གཏོགས་དབང་ཡོད་བཞིན་པའི་སྒོ་ནས་གཏོང་མ་རེད་བ། རང་ཉིད་ཡོད་པའི་གནས་སྐབས་སུ་གཏོང་པ་ཡིན་ན་ནི་ཕན་པ་ཆེན་པོ་ཞེ་དྲག་ཡོད་མ་རེད། དཀར་པོ་ས་བོན་གྱི་སྟོབས་ཟེར་དེ་དེ་འདྲ་བྱེད། དེ་ལྟར་མ་བསྔོ་ན་ནི་དགེ་འདུན་གཅེས་འཛིན་ཆགས་པ་ཡིན་ཙང་དགེ་འདུན་རྣམས་ཀྱིས་དེ་ཅ་ལག་དེ་ག་རེ་བསྡོམས་ན་ཡག་ཉེས་ག་རེ་བསྡོམས་པ་ཡིན་ན་མེད་པ་བཟོ་དགོས་རེད་བ། མེད་པ་མ་བཟོས་ན་ཁོ་ཤི་ཚར་རེད་བ། དེ་དགེ་སློང་ལྷུང་བཟེད་ལ་ཆགས་པའི་གང་ཟག་དེ་སྦྲུལ་ལ་སྐྱེས་ནས་བསྡད་དེ་ཡིན་ཙང་སངས་རྒྱས་ཀྱིས་དགེ་སློང་ཚོ་ལ་ད་རེས་ནི་དགེ་སློང་ཤི་ས་དེ་ལ་དགེ་སློང་གཅིག་ཡང་མ་འགྲོ་ཟེར་བཀའ་གནང་ཡིན་པ་རེད། གལ་སྲིད་འགྲོ་བ་ཡིན་ན་ཨ་ནི་དུད་འགྲོའི་ཁ་ལོ་སྤངས་ནས་མི་ཤི་གི་མི་འདྲ་དང་། ཨ་ནི་སངས་རྒྱས་རང་ཉིད་ཕེབས་བྱས་ནས། སངས་རྒྱས་རང་ཉིད་ཕེབས་བྱས་ནས་ཨ་ནི་ལྷུང་བཟེད་དེ་མར་ཁྱེར་ནས་མེ་དཀྱིལ་ལ་བཞག་ནས། ཨ་ནི་དེ་བཞིན་གཤེགས་པ་གིས་དེ་ལ་ཆོས་སྟོན་པའི་བསྟན་པ་ལ་རབ་ཏུ་བྱུང་ནས་ཨ་ནི་བྱ་བ་གང་ཡང་མ་བྱས་པ་ད་ལྟ་ཡང་ལས་ངན་པ་དེ་ལྟ་བུ་ཨ་ནི་དུད་འགྲོ་ཅིག་ལ་སྐྱེས་ནས་བསྡད་པ་རེད། ལྷུང་བཟེད་ལ་ཆགས་བྱས་ནས། དེ་ཡིན་ཙང་ད་རེས་ནས་བཟུང་སྟེ་ཁྱོད་ལྷུང་བཟེད་དེ་བསྡད་ཆོག་གི་མ་རེད། ཕར་རྒྱུགས་ཤིག་ཟེར་ནས་སེ་གོལ་གཏོགས་དུས་སྐབས་ལ་དུད་འགྲོ་ཡིན་ནའི་སངས་རྒྱས་ཀྱི་བཀའ་བདེན་པ་ཟེར་མཁན་དེ་ཉན་དགོས་ཀྱི་རེད་བ། ཨ་ནི་དེ་བཞིན་གཤེགས་པ་ལ་ཁོང་ཁྲོ་བཞིན་དུ། ཁོང་ཁྲོ་ཟ་བཞིན་དུ་ནི་ལྷུང་བཟེད་ནང་དོན་བྱས་ནས་ནགས་གསེབ་ལ་ཕར་འགྲོ་ཡིན་པ། ནགས་གསེབ་ལ་ཕར་འགྲོ་དུས་སྐབས་ལ་ཁོ་ལུས་ལ་མེ་དྲག་མེ་བརྒྱབ་བྱས་ནས་མཐོང་ཆོས་མྱོང་འགྱུར་གྱི་ལས་མྱོང་ནས་མེ་འབར་བ། ལུས་ལ་མེ་འབར། ལུས་ལ་མེ་འབར་བ་དང་མཉམ་དུ་བྱས་ནས་དགེ་སློང་གི་ལུས་དེ་རྒྱ་གར་ནང་མེ་དྲག་གཏོང་གི་ཡོད་རེད་བ། ལུས་དེ་མེ་དྲག་གཏོང་། ཨ་ནི་ཁོ་དུད་འགྲོ་དེ་གི་རྣམ་པར་ཤེས་པ་དེ་ཐོན་བྱས་ནས་དམྱལ་བ་མནར་མེད་ནང་སྐྱེས་ནས་དམྱལ་བ་མནར་མེད་ཀྱི་ལུས་དེ་ལ་མེ་འབར་ནས། མེ་གཅིག་ལས་ནི་ལུས་རྟེན་གསུམ་ལས་ནི་ལུས་རྟེན་གསུམ་པོ་དེ་ཅིག་ཅར་དུ་དུས་ཚོད་གཅིག་ལས་ནི་མེ་འབར་རེད། ད་ང་རང་ཚོ་ཤི་ནས་དམྱལ་བ་མནར་མེད་ནང་འགྲོ་ཟེར་དེ་ཐག་རིང་པོ་ཅིག་དང་ཡུན་རིང་པོ་འགོར་གི་མེད་པ་རེད། ཁོ་ནི་རྣམ་པར་ཤེས་པ་གཅིག་རེད་དེ། རྣམ་པར་ཤེས་པ་གཅིག་གི་ལུས་རྟེན་གསུམ་ལས་ནི་ལུས་རྟེན་གསུམ་པོ་དེ་མེ་མཉམ་དུ་འབར་བ་རེད་བ། མེ་མཉམ་དུ་འབར་བ་རེད། ཇི་ལྟར་ཐུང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 ་གི་ཐག་ཐུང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 ་ཡིན་པའི་ཚོད་ཚོད་ཀྱི་རེད། དུས་མཉམ་དུ་འབྱུང་བ་དང་ཡང་། སེམས་ས་འོག་ཏུ་སྐྱེས་ཤིང་དོག་སྒྲོ་ཅིག་ལ་སྐྱེས་ནས། ཨ་ནི་སེམས་དེ་ལ་སྐོར་ར་བསྐོར་བྱས་ནས་དོག་སྒྲོ་དེ་བསྡད་དེ་ནས། ཨ་ནི་མི་བླ་མེད་ཀྱི་ཐག་རིང་པོ་ནས་ཡོང་དུས་ཁོ་ལ་དོག་སྒྲོ་དེ་སྐད་བརྒྱབ་ནས། སྐད་བརྒྱབ་ནས་དེ་ཚུར་ཤོག་ཟེར་མི་སྐད་མེད་ནས། ཨ་ནི་ཁོ་ཞེད་བྱས་ནས་ཡོང་མ་ནུས་པ་བྱས། ཕར་འགྲོ་འགྲོ་བྱེད་དུས་ཁྱེད་རང་ང་ལ་ཞེད་སྣང་མ་བྱེད། ང་ཁྱེད་རང་ལ་གནོད་པ་བྱེད་མི་ཡོང་། ང་ལ་གནོད་པ་བྱེད་དགོས་སོང་སོང་ནམ་བྱས་པ་ཡིན་ན་ཁྱེད་རང་ང་ལ་ལག་འོག་ལ་ཐར་གི་མ་རེད། ཐར་གི་མ་རེད། དེ་ལས་ང་ཁྱེད་རང་ཅིག་མངགས་ཀྱི་ཡོད་དེ་བྱས། དེ་ནི་ལ་ནི། ས་འོག་ལ་གསེར་མང་པོ་ཅིག་སྦས་བཞག་ཡོད། གསེར་ཚང་མ་ཐམས་ཅད་ཡར་བཀོག་ནས། ཨ་ནི་ང་ཡི་ལུས་དེ་ཁྱེད་རང་སྒྱིད་པ་ཁྱེར་འགྲོ་བྱས་ནས་སངས་རྒྱས་དགེ་འདུན་དང་བཅས་པའི་དྲུང་དུ་ནི་སྐྱབས་འཇུག་ཞུ་རོགས་གྱིས། གསེར་དེ་ཡར་ཕེབས་རོགས་གྱིས་ཟེར་ནས་ལྟོས་སུ་ཡར་ཞུ་མཁན་ཅིག་བྱུང་བ་རེད་བ། ཨ་ནི་དེ་ཡང་ད་ག་རང་བྱས་བྱས་ནས། ད་ག་རང་བྱས་ནས་ཨ་ནི་རྗེས་མ་ཁོ། དོག་སྒྲོ་གི་སྐྱེ་བ་དེ་ཚེ་འཕོས་བྱས་ནས་དེ་ནས་ལྷ་ལ་ཡར་སྐྱེ་ཡས་ཀྱི་དེ་འདྲ་རབས་དེ་འདྲ་ཡོད་རེད་བ། དེ་དོག་སྒྲོ་དེ་ཡིན་ན་སྔར་སྐྱེ་བ་སྔ་མ་འཕགས་པ་ཤཱ་རིའི་བུ་སྐྱེ་བ་རེད། ཨ་ནི་བླ་མེད་དོག་སྒྲོ་ཁྱེར་མཁན་མི་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་སྐྱེ་བ་དེ་འདྲ་ཡིན་པ་རེད། དེ་འདྲ་བྱས་བྱས་ནས་དཔེར་ན། རང་གི་རྒྱུ་ནོར་ལ་ཆགས་ནས་ཤི་བ་ཡིན་ན་རྒྱུ་ནོར་དེ་ལ་དབང་ཡས་ཀྱི་མི་སྐྱེ་བ་ལེན་པའི་ལས་ནི་བསགས་ཐུབ་ཡོད་མ་རེད་པ། མི་སྐྱེ་བ་ལེན་པའི་ལས་དེ་བསགས་མ་ཐུབ་ཡིན་ཙང་། དེའི་དྲུང་དུ་ནི་དུད་འགྲོ་རྗེས་སུ་རུང་བ་དེ་འདྲ་ཅིག་ལ་སྐྱེས་བྱས་ནས་བསྡད་རྒྱུ་ཡོད་མ་རེད། སྡིག་པ་ར་ཉ་འདྲ་དང་དོག་སྒྲོ་འདྲ་དང་དེ་འདྲ་ལ་སྐྱེ་བ་ལེན་བྱས་ནས་རང་གི་ཅ་ལག་ག་པར་ཡོད་ས་དེ་ཁུར་བྱས་ནས་བསྡད་ལས་ཀྱི་ད་རེས་སང་ཉིན་ཞེ་དྲག་གོ་རྒྱུ་འདུག་དེ་འདྲ་ཤི་བྱས་ནས་དེ་ནི་དེ་སྐྱེས་ཤག་དེ་སྡིག་པ་ར་ཉ་ཅིག་འདུག་ས་ན་མི་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་ཡིན་ཙང་དཀར་པོ་ས་བོན་གྱི་སྟོབས་ཟེར་དེ་རང་ཉིད་མ་ཤི་གོང་ནས་ནི་ཕར་སྐྱེལ་ཚུར་སྐྱེལ་བྱེད་དགོས་རེད་ཟེར་དེ། ཁོང་དེ་ལ་ཆགས་བྱས་ནས་ཤི་བ་ཡིན་ཙང་སྔོན་དུ་ལས་ཐོག་སོ་ཐང་ཅིག་ནས་སྦལ་པ་ཅིག་ལ་སྐྱེས་ཡིན་པ་རེད། སྦལ་པ་དེ་སྔོན་ཐང་དེ་ཤི་བྱས། དེ་འདྲ་ཅིག་ལ་སྐྱེ་བ་བྱུང་བ་རེད་ཟེར། འགའ་ཞིག་ནི་ཆགས་པའི་དབང་གིས་འཆི་ཁར་འཆི་ཡང་མི་ཐུབ་པ་ལྟ་བུ་བྱུང་སྟེ་ཨ་མདོ་གྲྭ་རྒན་ཞིག་ཞག་ལ་ཆགས་ནས་ཤི་དཀའ་བ་བྱུང་བ་ལ་གུང་ཐང་འཇམ་པའི་དབྱངས་ཡང་ནི་ཐབས་མཁས་ཀྱིས་དགའ་ལྡན་གྱི་ཞིང་དུ་སྡོད་པ་མཐོང་དང་། དེ་རང་ཚོ་ཡི་རི་བྲག་ཞག་ལས་ཕྱིར་བཟུང་བ་ཡོད་པར་གསུངས་པས་དེ་མ་ཐག་ཏུ་དབུགས་ཆད་ཐུབ་པ་བྱུང་ཟེར། ཨ་མདོ་བཀྲ་ཤིས་འཁྱིལ་ཟེར་ཡིན་དུས་དེ་དུས་འཚོ་བ་ཡག་པོ་ཡིན་ཙང་། བྱ་ནང་ལ་ཞག་ཞེ་དྲག་ཡོད་པ་རེད། ང་རང་ཚོ་སྨོན་ལམ་ཆེན་པོ་སྐོར་ལ་ཞག་ལོ་ཆེ་ཆུང་དེ་འདྲ་འཁྱེར་ཡོང་བ་མེད་ཙང་ཞག་ལོ་ཆེ་ཆུང་སྐྱེས་པ་ཅིག་གིས་དེ་འདྲ། དེ་ནས་ཞག་བསགས་བྱས་ནས་ནང་ལ་འཁྱེར་ནས་ཨ་ལས་ཞག་དེ་མར་བཟོ་དགོས་རེད་བ། རྗེས་མ་མར་བཟོས་ནས་ཇ་བཟོ་ཡས་དེ་འདྲ་བྱེད་དགོས་རེད། འགའ་ཞིག་འགའ་ཞིག་ཞག་བསགས་བྱས་ནས་དུམ་བུ་དུམ་བུ་སྦྱངས་བྱས་ནས་བཙོང་དགོས་རེད་མ། ད་ཨ་མདོ་བཀྲ་ཤིས་འཁྱིལ་ཞག་ཞེ་དྲག་ཆེན་པོ་ཡོད་ཙང་བླ་རྒན་གྱིས་དུས་རྟག་ཏུ་མར་ཇ་འགྲོ་ནས། ཞག་ལ་དགའ་པོ་ཞེ་དྲག་ཡོད་ཡིན་པ་རེད། ཞག་ལ་དགའ་པོ་ཡོད་ཙང་ཁོ་ན་ཅན་ཤི་ཁ་ལ་ཁ་རེད་དེ་དབུགས་ཆད་མ་ཐུབ་པ་ཅིག་ཞག་དེ་ལ་ཆགས་ནས་བསྡད། ཨ་ནི་དེ་ཡི་དགེ་ཕྲུག་འདྲ་མི་འདྲ་དེ་ཚོས། གུང་ཐང་བསྟན་པའི་སྒྲོན་མེའི་སྐུ་མདུན་ལ་སྐྱབས་འཇུག་ཞུ་ག་འགྲོ་ནས། ད་བླ་རྒན་དེ་ན་ནས་ཡུན་རིང་པོ་ཞེ་དྲག་རེད་ཟེར་ནས་ད་ལྟ་ཡང་དེ་ནས་ཤི་གི་མི་འདུག་ཟེར་ཏེ་གུང་ཐང་རིན་པོ་ཆེ་ཕར་ཕྱིན་ཅིང་དེ་འཁྲིས་ལ་ཡོང་ནས། ཨ་ནི་ཁྱེད་རང་ད་རེས་ནི་ཨ་མདོ་བཀྲ་ཤིས་འཁྱིལ་གྱི་བླ་བྲང་བཀྲ་ཤིས་འཁྱིལ་ཞག་དེ་བླུས་ཐོངས་ཤིག་ཟེར། དེ་ལས་མ་ཆག་པ་ཅིག་བླུས་ཐོངས་ཤིག་དེ་ལས་དགའ་ལྡན་ཡ་ག་ཆོས་འཛིན་ནང་ཞག་མང་བ་ཡོད་རེད་ཟེར། དགའ་ལྡན་ཡ་ག་ཆོས་འཛིན་ནང་སྐྱིད་པོ་ཞེ་དྲག་ཡོད་རེད་ཟེར་ན་ཁོ་འགྲོ་གི་མེད་འདྲ་འདུག་ཞག་ཨ་མདོ་བཀྲ་ཤིས་འཁྱིལ་ལས་མང་བ་ཡོད་རེད་ཟེར་ཏེ་ཁོ་ལ་ཨ་ནི་ཞག་དེ་ལས་ཆག་ཨ་ནི་མགྱོགས་པོ་ཤི་ཐུབ་པ་བྱུང་བ་རེད། རང་ཅག་ལ་ཡང་དེ་ལྟར་འོང་ཉེན་ཡོད་པས་ཟེར། ཆགས་སོགས་སྤོང་བ་གལ་ཆེ། སུན་འབྱིན་པའི་སྟོབས་ནི་འཆི་ཁར་ཤ་མདོག་སྟོབས་ཆེ་བྱེད་པ་སྟེ་ཟེར། སུན་འབྱིན་པའི་སྟོབས་ཟེར་མཁན་ཅིག་ཡོད་རེད་བ། སུན་འབྱིན་པའི་སྟོབས་ཟེར་མཁན་དེ་ད་གིན་དེ་ཡིན་ན་སུན་འབྱིན་པ་ཟེར་མཁན་དེ་རང་གཅེས་འཛིན། རང་གཅེས་འཛིན་དེ་ལ་མེ་དགྲ་ལས་བལྟས་བྱས་ནས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་པའི་སྐབས་ལ་ཕར་བཀག་བྱས་ནས་ཡོང་མ་བཅུག་ཟེར་གྱི་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་འཆི་ཁ་ལ་ཁ་རེ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ནས། རང་ལ་ཚེ་འདི་ཡི་བསགས་པའི་སྡིག་པ་དེ་ཚོ་གང་ག་ཡར་དྲན་པར་བྱས་ནས། དེ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་ཡས་དེ་རེད། གསང་སྔགས་པ་ཡིན་ན་རང་གི་བདག་འཇུག་ལེན་པ། གསང་སྔགས་པ་ཡིན་ན་སོ་སོའི་བདག་འཇུག་ལེན། དབང་བསྐུར་ནས་ཞུས་ཏེ། བྱང་སྡོམ་སྔགས་སྡོམ་སུས་ཆོད་པར་བྱེད། དེ་མིན་ཡང་བཤགས་སྡོམ་གང་ནུས་ལེན་པར་བྱེད་ཟེར། དེ་ནི་བདག་འཇུག་ལེན་ཐུབ་པ་ཡིན་ན་རབ་ཡིན་པ་རེད། ད་བདག་འཇུག་ལེན་པ་ཡིན་ན་བྱང་སྡོམ་དང་སྔགས་སྡོམ་སུས་ཆོད་པ་ཡིན་ཟེར། རྩ་ལྟུང་མ་གོས་པ་ཅིག་ཤེས་པ་ཡིན་ན་དེ་ནི་ཚེ་ཕྱི་མ་བདེ་འགྲོ་ཐོབ་ཀྱི་རེད་ཅེས་པ་རེད་པ། གང་ནུས་ལེན་པར་བྱེད། དེ་ནི་སྤྱིར་དུས་རྒྱུན་དུ་དང་ལྷག་པར་འཆི་ཁ་ཤིན་ཏུ་གནད་ཆེ། དེ་ལྟར་མ་བྱས་ན་དེ་ཡི་དྲིན་ནི་དག་ཞིང་སོགས་སུ་སྒྲུབ་ཆོག་ཆོག་ཡིན་ཡང་སྒྲུབ་མི་ནུས་ཟེར། འོ་དེ་ལྟ་བུའི་ལས་འབྲས་ཀྱི་དྲིན་ནི་བསྡད་པ་ཡིན་ན་དག་ཞིང་ནི་སྒྲུབ་ཆོག་ཆོག་ཡིན་པ་ཡིན་ནའི་ལས་འབྲས་དེ་མར་འཐེན་བྱས་ནས་མར་འཐེན་ནས་ཁྱོད་འགྲོ་བཅུག་གི་མ་རེད་ཟེར། དེ་ཡིན་ཙང་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་བྱེད་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད་ཟེར། སྨོན་ལམ་གྱི་སྟོབས་ལ། དེ་ནི་དག་ཞིང་སོགས་ལ་དམིགས་པ་མེད་ཅིང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདེ་འབྲས་རང་ལ་དམིགས་པ་དང་བྱང་ཆུབ་ཀྱི་སེམས་སྦྱོང་བའི་སྨོན་ལམ་འདེབས་པ་ཡིན་ཟེར། ད་ལྟ་སྨོན་ལམ་གྱི་སྟོབས་དེ་ཡིན་ན་ཨ་ནི་དག་ཞིང་ལ་ཡར་སྐྱེ་བར་ཤོག་ཟེར་སྨོན་ལམ་སྦྱོང་བ་དེ་འདྲ་མ་རེད། སེམས་ཅན་ཐམས་ཅད་ཀྱི་བདེ་འབྲས་དང་སྡུག་བསྔལ་ཚང་མ་ཐམས་ཅད་ང་ལ་སྨིན་པར་ཤོག་ཟེར་སྨོན་ལམ་སྦྱོང་ཡས་དེ་གཙོ་ཆེ་ཤོས་དེ་དེ་རེད། ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོང་ནས་གོང་དུ་འཕེལ་བར་ཤོག་གསུངས་སོ་ཙམ་གྱི་སྨོན་ལམ་སྦྱོང་ཡས་དེ་རེད། གོམས་པའི་སྟོབས་ནི་དུས་རྒྱུན་དུ་བྱང་ཆུབ་ཀྱི་སེམས་ལ་གོམས་འདྲིས་བྱས་ཏེ། འཆི་ཁ་ཡང་བློ་གོམས་པའི་སྟོབས་ཀྱིས་བྱང་སེམས་སྒོམ་བཞིན་པའི་ངང་ནས་འཆི་ཐབས་བྱེད་པ་སྟེ་དེ་ལས་ལྷག་པ་བྱར་མེད་ཟེར། དུས་རྒྱུན་དུ་ང་ཚོ་ཚེ་འདི་ཉིད་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་བསམ་བློ་གཏོང་ནས་ཡང་ནས་ཡང་དུ་བསམ་བློ་གཏོང་། བྱང་ཆུབ་སེམས་རིན་པོ་ཆེ་དེ་ནི་མར་ཤེས་དྲིན་དྲན་དྲིན་གཟོ་བྱམས་པ་དང་ལྷག་བསམ་དང་དེ་ཚོ་ཡང་ནས་ཡང་དུ་བསམ་བློ་གཏོང་བྱས་ནས་བྱང་ཆུབ་སེམས་སྔར་མ་མཆིས་པ་ཅི་རིགས། དེ་ནས་ཅི་ནས་ཉམས་པ་དེ་ཚོ་ཉམས་པ་སོར་ཆུད། མ་ཉམས་པ་དེ་འདྲ་ཡིན་ན་གོང་ནས་གོང་འཕེལ་དུ་གྱུར་པའི་ཐབས་ཤ་སྟག་ལ་གོམས་པ་ཡིན་ན་འཆི་ཁ་ལ་ཁ་རེ་དེ་ཀུན་ལ་དེ་ལྟ་བུ་བློ་ལ་འཆར་འོང་དགོས་རེད་པ་ཀོ། བློ་ཟེར་མཁན་དེ་གོམས་པའི་རྗེས་སུ་འགྲོ་བ་ཡིན་ཙང་འཆི་ཁ་ལ་ཁ་ཡིན་ན་དེ་འདྲ་ཅིག་བློ་ལ་འཆར་འོང་དགོས། འོ་དེའི་ངོས་ནས་ནི་ཤི་ཐུབ་པ་བྱུང་བ་ཡིན་ན། ཤི་ཐུབ་པ་བྱུང་བ་ཡིན་ན་དེ་ལས་ལྷག་པ་ཅིག་འཕོ་བ་རྩ་ནས་ཡོད་མ་རེད། དེ་ནས་དེ་ལས་ལྷག་པ་བྱར་མེད་དེ། སྤྱོད་ལམ་ནི་སྟོན་པ་ཐུགས་རྗེ་ཅན་མྱ་ངན་ལས་འདས་སྐབས་བཞིན་དུ། སྤྱོད་ལམ་ཞབས་གཡས་ས་ལ་ཕབ་ནས་སེང་གེ་ཉ་གདོང་གི་འཕོ་བ་སྟེ་དེ་ཙམ་གྱིས་ཀྱང་དག་ཞིང་དུ་འགྲོ་བ་ལ་ཁྱད་ཆེ་ཟེར། ཉ་གདོང་ཁོ་རང་རང་གིས་དག་ཞིང་དུ་འགྲོ་བ་ལ་ཁྱད་ཆེན་པོ་རེད་ཟེར། སྤྱིར་ན་སྐྱེས་བུ་ཆུང་ངུ་ལྟ་བུ་ནི་སྐྱབས་འགྲོའི་ངང་ནས་འཕོ་ལ། སྐྱེས་བུ་ཆེན་པོ་ནི་བྱང་སེམས་སྒོམ་བཞིན་དུ་འཕོ་བ་སོགས་དགོས། དེ་དག་ཞིང་དུ་འགྲོ་ལོང་མེད་སྙམ་ན་དེ་ངེས་པར་ཡོད་དེ། འཆད་ཁ་བ་འདའ་ཁ་ཉེ་གནས་ལ་མཆོད་པ་ལ་འོ་ཤོང་དང་ཟེར། འཆད་ཁ་བ་ནི་དགོངས་པ་རྫོགས་ཁ་ལ་ཁ་རེ་དེ་ཀུན་ལ་དག་ཞིང་དུ་དག་ཞིང་གི་སྣང་བ་ཅི་འོང་རེད་པ། དག་ཞིང་གི་སྣང་བ་དེ་འདྲ་ཤར་འོང་དེ་ནི་ང་ཚེ་འདི་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་དམྱལ་བ་མནར་མེད་ནང་འགྲོ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་རེད་དེ། ང་སྨོན་ལམ་དེ་འགྲུབ་མ་སོང་། གཏོར་མ་བཤམས་ཤོག་ཟེར། མགྱོགས་པོ་ནི་གཏོར་མ་ཕུལ་ཤོག་ཟེར་བཀའ་གནང་བ་རེད་པ། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་མནར་མེད་དུ་འགྲོ་བར་སྨོན་པ་བྱས་ཀྱང་མི་འགྲོ་བར་འདུག་དག་ཞིང་གི་སྣང་བ་ཤར་བྱུང་གསུང་བ་དང་། དགེ་བཤེས་པུ་ཏོ་བས་ཀྱང་དེ་བཞིན་དུ་མཛད་ཚུལ། སྔར་མ་སྨད་གཉིས་ཆོས་འཆད་པའི་ཚེ་གཉིས་ཀ་ཕན་ཚུན་སེམས་བཟང་པོ་བྱེད་པའི་དགའ་ལྡན་དུ་སྐྱེས་པ་དང་། གཉིས་ཀ་དེ་ནས་སེམས་བཟང་པོ་བྱེད་པ་ཡིན་ཙང་དེ་ནི་མ་སྨད་གཉིས་པོ་དེ་དགའ་ལྡན་ན་ཡང་སྐྱེས་པ་རེད། ཡང་ལྷོ་ཁ་ཡི་བྱ་ས་ཀོ་བ་ཐེངས་གཅིག་གཅིག་བྲལ་ཏེ་བསྡད་པར་ཉེ་བ་ན། བང་ཆེན་པ་ཞིག་སེམས་བཟང་པོ་བྱས་ཏེ་ཆོས་འཆད་ཀྱང་མ་ཤེས་པར་ལྗགས་ཟོས་པ་འབྱུང་བ་ལྟར། སེམས་བཟང་ཚུལ་ཁྱད་པར་གྱི་བྱང་ཆུབ་ཀྱི་སེམས་བཅོས་མ་ཚུལ་གསལ་བཏབ་ན་ནི་གནས་བཟང་བར་སྐྱེ་བའི་ཐེ་ཚོམ་མེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསལ་བཏབ་བྱས་ནས་དེའི་སྒོ་ནས་ཤི་ཐུབ་པ་ཡིན་ན་དེ་ནི་དག་ཞིང་དུ་སྐྱེ་བ་ལ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། གནས་བཟང་བར་སྐྱེ་བ་ལ་ཐེ་ཚོམ་སྐྱེ་བ་དེ་ཐེ་ཚོམ་ཁྱོན་ནས་ཡོད་མ་རེད། སྐྱེ་གནས་ངན་པ་ནི་འགྲོ་གི་མ་རེད། ངེས་པར་དུ་ཡང་དག་ཞིང་ནི་སྐྱེ་གི་རེད། སེམས་བཟང་པོའི་སྒོ་ནས་འཕོ་ཐུབ་པ་དེ། དེ་ནས་ལྷག་པར་དུ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསལ་བཏབ་བྱས་ནས་དེའི་སྒོ་ནས་འཕོ་ཐུབ་པ་ཡིན་ན་དེ་ནི་དག་ཞིང་དུ་སྐྱེ་མི་སྐྱེ་ཐེ་ཚོམ་སྤུ་ཙམ་ཡོད་མ་རེད། ཧོན་དང་ཕན་ལ་སོགས་པ་ག་ཚོད་མང་པོ་དེ་བྱས་པ་ཡིན་ནའི་དག་ཞིང་དུ་སྐྱེ་གི་ཡོད་དམ་མེད་ཧ་གོ་ཡ་ཡོད་མ་རེད། དོན་ཚན་ལྔ་པ་བློ་སྦྱོང་བའི་ཚད་ནི་ཟེར། ཆོས་ཀུན་དགོངས་པ་གཅིག་ཏུ་བསྡུས་ཞེས་པ་སྟེ། བཅོམ་ལྡན་འདས་ཀྱིས་ཆོས་ཕུང་ཇི་སྙེད་ཅིག་གསུངས་པ་ཐམས་ཅད་བདག་གཅེས་འཛིན་གྱི་གཉེན་པོར་གཞོལ་ཞིང་བབ་ལ། ཆོས་དང་ཆོས་མིན་པའི་རྣམ་ཐད་ཀྱང་ཉོན་མོངས་ཀྱི་གཉེན་པོ་ཡིས་སོང་མ་སོང་ལ་སོང་། ག་རེ་རེད་ཟེར་ན། ཆོས་ཀུན་དགོངས་པ་གཅིག་ཏུ་བསྡུས་ཟེར་ཏེ། ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་པ་ཚང་མ་ཐམས་ཅད་དགོངས་པ་དེ་གཅིག་ལ་བསྡུས་པ་རེད། ག་རེ་བསྡུས་པ་རེད་ཟེར་ན། རང་གཅེས་འཛིན་གཞོམ་པའི་ཐབས་ལ་བབ་པ་དེ་གང་ག་དེའི་ཁོངས་སུ་བསྡུས་པ་རེད། དེ་ཡིན་ཙང་བློ་སྦྱོང་སྦྱོང་སྦྱོང་བྱས་ནས་རང་གཅེས་འཛིན་དེ་བློ་ཤུགས་ཆུང་རུ་འགྲོ་སོང་ན། དེ་ནས་བློ་སྦྱོང་སྦྱོང་བའི་ཚད་དེ་ངོ་མ་དེ་དེ་སླེབས་པ་རེད། ཚད་ངོ་མ་དེ་དེ་རེད། དེ་མ་གཏོགས་བློ་སྦྱོང་བྱས་ནས་རྫུ་འཕྲུལ་དང་མངོན་ཤེས་ལ་སོགས་པ་དེ་ཚོ་ཡོད་ལ་དེ་ཧ་ལས་ག་གེ་ཡོད་མ་རེད། དེ་ངོ་མ་དེ་ཕན་ག་གེ་ཡོད་མ་རེད་ཟེར། དེ་ནི། ཆོས་བྱེད་པའི་ལག་རྗེས་དེ་ནི་རང་གཅེས་འཛིན་ཆུང་དུ་སོང་བ། ཉོན་མོངས་ཆུང་རུ་འགྲོ་གི་འདུག་ན་ནི་ཆོས་བྱེད་པའི་ལག་རྗེས་རེད། ཉོན་མོངས་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་ན་ཆོས་ག་ཚོད་བྱས་པ་དེ་ནི་ཁ་ཟས་ཟས་ནང་བཞིན་བྱས་བྱས་ནས། ལྷ་བདུད་དུ་བབས་པ་ཟེར་མཁན་དེ། ཆོས་འདྲེས་སུ་སོང་བ་ཟེར་མཁན་དེ་བྱུང་བ་རེད། ལྷ་བདུད་དུ་བབས་པ་ཟེར། ལྷ་ཡང་ནི་ལྷ་ལ་མ་བབས་པ་བྱས་བྱས་ནས་བདུད་ལ་བབས་པ་ཡིན་ན་ལུང་བསྟན་ངན་པ་རྒྱག་གི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ཆོས་ག་ཚོད་བྱས་པ་ཡིན་ནའི་ང་རྒྱལ་ཤུགས་ཆེ་རུ་འགྲོ་བ་ལ་སོགས་པ་དང་། འདོད་ཆགས་ཤུགས་ཆེ་རུ་འགྲོ་བ་དང་། གཏི་མུག་ཤུགས་ཆེ་རུ་འགྲོ་བ། ཞེ་སྡང་ཤུགས་ཆེ་རུ་འགྲོ་བ་དེ་འདྲ་བྱས་སོང་ན། ཨ་ནི་ཆོས་དེ་ཆོས་སུ་མ་སོང་བ་བྱས་བྱས་ནས་ཆུ་ལ་མེ་འབར་དང་བྱས་པ་རེད། ད་དེ་གསོད་ཐུབ་ཁྱོན་ནས་ཡོད་མ་རེད་བ། ཆུ་ལ་མེ་འབར་ན་ཨ་ནི་གསོད་ཐུབ་ཡོད་མ་རེད་བ། ཤིང་ལ་མེ་འབར་བ་ཡིན་ན་ཆུ་ཡིས་གསོད་ཡོད་རེད་བ། ད་ཆོས་བྱེད་བྱེད་བྱེད་བྱས་ནས་དེ་འདྲའི་འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་ལ་སོགས་པ་ཤུགས་ཆེ་རུ་འགྲོ་སོང་ན། ཨ་ནི་ཆུ་ལ་མེ་འབར་དང་བྱས་པ་རེད་ཟེར། དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་ཏེ། རང་སེམས་རང་གིས་དཔང་པོ་བཟུང་དགོས་པ། གཞན་གྱིས་དཔང་པོ་བྱེད་པ་དང་རང་གིས་དཔང་པོ་བྱེད་པ་དེའི་ནང་ནས་རང་གིས་དཔང་པོ་བྱེད་པ་དེ་གཙོ་བོ་དེ་རེད། རང་གིས་དཔང་པོ་མ་བྱས་པ་ཡིན་ན་གཞན་གྱིས་ཁོ་ཡག་མདོག་ཁ་མི་འདུག་ཁོ་ཆོས་པ་རེད་ཟེར་བསམ་རྒྱུ་དེ་ཧ་ལས་ཡོད་མ་རེད། ཕྱི་མེད་ལ་ནང་མ་མེད་པ་ཟེར་དེ་རེད། ཕྱི་ནང་གཉིས་ཀ་མེད་པ་དེ་ཡག་ཤོས་དེ་ཡིན་པ་རེད། བྱིན་རླབས་འཇམ་པའི་གཡོ་འཕྲུལ་ཅན་དེ་ལྟ་བུ་ལ། ཆོས་གཞན་མི་ཤེས་པ་དག་གིས་བཟང་པོ་ཡི་གྲལ་དུ་འཛིན་མོད་ཟེར། བྱིན་རླབས་འཇམ་པའི་ཟེར་དེ་དཔེར་ན་ཞི་མི་ཟེར་མཁན་དེ་གཡོ་འཕྲུལ་ཅན་རེད་བ། ཁོ་ཙི་ཙི་ཟིན་ཁ་ལ་ཁ་རེད་དེ། ཁོ་ཞེ་དྲག་པའི་མཁས་པ་ཅིག་འཇམ་པོ་ཞེ་དྲག་ཡོད་རེད་བ། ཕར་རྒྱག་བྱས་ནས་པའི་ཙི་ཙི་ཟིན་མཁས་པ་ཞེ་དྲག་ཡོད་རེད་བ། དེ་ཚོ་གཅིག་པ་རེད། དེ་འདྲ་བ་དག་མི་བྱ་ཞིང་། གཞན་ཡང་ནང་མེད་ལ་ཕྱི་མ་མེད་པ་ཡང་མིན་པར། ཕྱི་འདུ་བས་གཞན་གྱིས་ཁྲིད་མ་དགོས་པ་དང་ཟེར། ཕྱི་ཡང་འདུ་བ་ཞིག་དང་ནང་ཡང་འདུ་བ་ཞིག་དགོས་རེད་ཟེར། ཕྱི་འདུ་བ་དེ་ཡིན་ན་གཞན་གྱིས་ཁྲིད་མི་དགོས་པ། དེ་འདྲ་ཞིག་དགོས་ཟེར། ནང་འདུ་བ་རང་རྒྱུད་ཉམས་ལེན་གྱིས་སྦྱོང་བས། ཕྱི་གཙང་ནང་གཙང་བ་དགོས། བྱང་ཆུབ་སེམས་དཔའ་རྣམས་ནི་གྲགས་པ་ངན་པ་སྤང་མི་བྱ་ཞེས་པ་ལྟར། ཕྱི་ཡི་ཀུན་སྤྱོད་ཀྱང་གྲགས་པ་ངན་པའི་ཡིད་བཞིན་རྣམས་སྤངས་ནས་ཟབ་སྟེ། གཙོ་བོ་རང་གིས་རང་ལ་མི་འཁྲི་བ་ཞིག་གལ་ཆེ་གསུངས། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཞེས་པ་ནས། འཇམ་པ་སོགས་བྱུང་བ་རྣམས་སྤེལ་བ་དང་བསྲུང་བ། རྣམ་རྟོག་མང་པོས་ཡིད་མི་བདེ་བ་མི་བྱེད་ཅིང་མེད་ནའང་ཚུལ་སེམས་ངལ་མེད་པར་ཡོད་པ་དག་གིས་སྐྱོན་གསུངས་ལ། རྐྱེན་བཟང་ངན་གང་བྱུང་ཡང་ལམ་དུ་ཁྱེར་ཤེས་པའི་ཡིད་བདེ་དང་ཆོག་ཤེས་བྱ། དེ་བཞིན་དུ་བསྟོད་སྨད་སོགས་ཆོས་བརྒྱད་མགོ་སྙོམས་པར་བྱེད་ཅིང་ཅི། སྦྱངས་པ་ཡིས་དེ་ག་འདྲ་ཅིག་རེད་ཟེར་ན། བློ་སྦྱོང་དང་མ་སྦྱངས་གནས་སྐབས་ཐམས་ཅད་དུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ག་རེ་གི་ཡུལ་ཡུལ་དུ་བྱེད་པ་ཡིན་ནའི་དེ་མ་སྐྱེས་པ་དེ་ཡིན་པ་རེད་ད། བློ་སྦྱོང་བའི་སྐབས་ལ་དེ་ལྟ་བུ་མི་ཡོང་བ་ཡིན་ནའི་བློ་མ་སྦྱོང་བའི་སྐབས་དེ་ལ་མི་གཞན་མ་གིས། དེ་ནས་དབྱུག་པ་གིས་བརྡེགས་པ་དང་གཟས་པ་ལ་སོགས་པ་ཚོ་བྱས་ཟེར་ན་རང་གི་ཁོང་ཁྲོ་ཟ་བ། ཡང་ན་གཞན་གྱིས་ཚིག་ངན་སྨྲས་ཟེར་ན་རང་གི་དེ་ཡིས་ནི་ཁོང་ཁྲོ་ཟ་བ་དེ་འདྲ་བྱུང་བ་ཡིན་ན་བློ་མ་སྦྱོང་བ་དེ་རེད། དཔེར་ན་རྟ་རྩལ་མཁས་པ་ཞེ་དྲག་ཡོད་པ་ཡིན་ན་སེམས་ཡིད་བདེ་ཡིན་ནའི་ཁོས་རྟ་གཡུག་ཐུབ་ཀྱི་མ་རེད། རྟ་རྩལ་མཁས་པ་མེད་པ་ཡིན་ན་སེམས་གཟབ་གཟབ་བྱས་ཏེ་གཡུག་ཐུབ་ཀྱི་མ་རེད། གཟབ་གཟབ་མ་བྱས་སྐབས་དེ་ན་སེམས་ཡིད་བདེ་བར་དེ་རྟ་གིས་གཡུག་རེད་ཟེར་དེ་དང་གཅིག་པ་རེད། དེ་ས་ནས་སྦྱངས་པའི་ཚེ་དེ་ཡིན་ན་ཡིད་བརྟན་ཀྱང་མ་བརྟན་ཀྱང་རུང་། དུས་དང་རྣམ་པ་ཐམས་ཅད་དུ་དཔེར་ན་མི་གཞན་གྱི་ཁ་ངན་ཚིག་ངན་ལ་སོགས་པ་ཚང་མ་ཐམས་ཅད་བཟོད་ཐུབ་པ་ཅིག་འོ་དེ་ལ་བརྟེན་ནས་བཟོད་ཐུབ་པ་ཅིག་དགོས་རེད་ཟེར། སྦྱངས་པའི་ཚེ་ནི་ལོན་པ་ཡིས་ཞེས་པ་འཆི་བ་མི་རྟག་པ་དང་ངེས་འབྱུང་གི་བློ་སྦྱངས་པའི་ཚེ། ཚེ་འདི་ཡི་སྣང་ཤས་དང་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་ལྡོག་པ་སོགས་ཡིན་པ་བཞིན་དུ་དེས་བདག་འཛིན། བདག་གཅེས་འཛིན་ལོག་པ་ནི་བྱུང་བའོ། སྦྱངས་རྟགས་ཆེན་པོ་ལྔ་ལྡན་ཡིས་ཞེས་པ། སྡུག་བསྔལ་དང་གནོད་པ་སོགས་གང་བྱུང་ཡང་ཉོན་མོངས་པའི་ཡིད་མི་སྐྱོ་བ། བཟོད་ནུས་པའི་དཀའ་ཐུབ་པ་ཆེན་པོའོ་ཟེར། ད་སྦྱངས་རྟགས་ཆེན་པོ་ལྔ་ལྡན་ཡིས་ཟེར་ཏེ་ལྔ་དང་ལྡན་པ་ཅིག་དགོས་པ་རེད་ཟེར། སྡུག་བསྔལ་དང་གནོད་པ་ག་རེ་བྱུང་བ་ཡིན་ནའི་དེ་ནི་སེམས་སྐྱོ་བ་མེད་པ། སེམས་དེ་དགུ་བཅུ་ཆུ་ནི་མ་གཏོང་བ་བྱས་ནས་བཟོད་ནུས་པའི་དཀའ་ཐུབ་པ་ཆེན་པོ་དགོས་རེད། བདག་པས་གཞན་གཅེས་པར་འཛིན་པའི་སེམས་དཔའ་ཆེན་པོའོ་ཟེར། སྤྱོད་ལམ་ཀུན་ཏུ་ཆོས་སྤྱོད་བཅུའི་ཉམས་ལེན་ལ་མི་འདའ་བའི་དགེ་སྦྱོང་ཆེན་པོ། སྡིག་པ་མི་དགེ་བའི་ཕྲ་མོས་ཀྱང་མ་གོས་པར་ཞི་དུལ་དུ་གནས་པའི་འདུལ་འཛིན་ཆེན་པོ། ཐེག་ཆེན་གྱི་ལམ་རྣལ་མ་ལ་འཇུག་པའི་རྣལ་འབྱོར་པ་ཆེན་པོ་སྟེ་ལྔ་པོ་དེ་བློ་སྦྱོང་དེ་ལྟ་བུ་བསྒོམས་པ་ལ་འོང་གསུངས། དོན་ཚན་དྲུག་པ་བློ་སྦྱོང་གི་དམ་ཚིག་ལ་18་ལས་ཟེར། ད་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ཟེར་གྱི་རེད་བ། འོ་དེ་གཉིས་པོ་དེ་ཡིན་པར་ཐལ། སྤྱི་དོན་གསུམ་ལ་རྟག་ཏུ་སློབ་ཞེས་གསུངས་པས། དང་པོ་བློ་སྦྱོང་ཁས་བླངས་དང་མི་འགལ་བ་ནི། རྟག་ཏུ་སློབ་ཟེར་དེ་ཡིན་པ་རེད། དང་པོ་བློ་སྦྱོང་ཁས་བླངས་དང་མི་འགལ་བ་ཟེར། ཁས་བླངས་ག་རེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་འདུལ་བ་བཅས་ཁྲིམས་ཚང་མ་ཐམས་ཅད་ཁས་ལེན་ཚར་བ། དགེ་སློང་གི་ཁྲིམས་253་ཁས་ལེན་ཚར་ཡིན་ཙང་བློ་སྦྱོང་ལ་སྙད་བཏགས་བྱས་ནས་འདུལ་བའི་གི་བསླབ་པ་ཕྲ་མོ་དེ་ཚོ་ཁྱད་གསོད་བྱེད་རྒྱུ་ཡོད་མ་རེད་ཟེར། ཁྱད་གསོད་བྱེད་ཆོག་གི་མ་རེད་ཟེར། བློ་སྦྱོང་མཐོང་ཆོས་སུ་མ་ཤོར་བ་ཟེར་དུས་བློ་སྦྱོང་ལ་སྙད་བཏགས་བྱས་ནས། རང་ལ་གཅེས་འཛིན་མེད་མདོག་ཁ་མོ་ཅིག་བྱས་བྱས་ནས་དེ་ནས་ལྷ་གནས་ས་དང་ཀླུ་གནས་ས་ལ་སོགས་པ་དེ་ཚོ་ལ་ཕོག་ཐུག་གཏོང་རྒྱུ་ཡོད་མ་རེད། དེ་ཚོ་ལ་འཛེམ་དགོས་རེད། བཤེས་གཉེན་སྤྱོད་པ་ལ་སོགས་པ་ཚོ་བྱེད་དགོས་པ་མ་རེད། གསུམ་པ་བློ་སྦྱོང་ཡི་ཕྱོགས་རིས་པ་མ་ཤོར་བ་ནི། གཉེན་ལ་བཟོད་ཅིང་དགྲ་ལ་མི་བཟོད་པ་དང་། མི་ལ་བཟོད་ཅིང་མི་མ་ཡིན་ལ་མི་བཟོད་པ་སོགས་མེད་པ་སྟེ། དེ་དག་ལ་སྤྱི་དོན་གསུམ་མོ་ཟེར། བློ་སྦྱོང་ཕྱོགས་རིས་སུ་མ་ཤོར་བ་ཟེར། དགྲ་ལ་མི་བཟོད་པ་དང་གཉེན་ལ་བཟོད་པ་དེ་ཡོང་གི་རེད་བ། དེ་བློ་སྦྱོང་མ་བྱེད་མཁན་ལ་ཡང་ཡོང་གི་རེད་བ། མི་ལ་བཟོད་ཅིང་མི་མ་ཡིན་པ་ལ་མི་བཟོད་པ་དེ་འདྲ་མ་ཡིན་པར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སུའི་གནོད་པ་བྱེད་ཁ་ཡོང་བ་ཡིན་ནའི་བཟོད་པ་སྒོམ་ཐུབ་པ། འོ་དེ་འདྲ་ཅིག་ལ་ཟེར་གྱི་མི་རེད། དེ་དག་ནི་སྤྱི་དོན་གསུམ་མོ། འདོད་པ་རྒྱུད་ཡིན་ནའི་བྲག་ནང་བཞིན་བྱས་ནས་བསྡད་རྒྱུ་ཡོད་མ་རེད། དེ་འདོད་པ་རྒྱུད་དགོས་རེད་ཟེར། འདོད་པ་རྒྱུད་ལ་རང་སོར་བཞག་ཟེར། གང་གིས་བརྗོད་ན་བྱང་སེམས་ངེས་འབྱུང་མི་རྟག་པ་དང་ཞི་བ་ལྷ་ལ་སོགས་པ་དེ་ཚོ་ཡིན་ནའི་ཡང་ནི། ཕྱི་ལོགས་ལ་བློ་སྦྱོང་བྱས་པ་ཡིན་ཟེར་ནས་མངོན་ཚན་དོད་པོ་དེ་འདྲ་མི་དགོས་པ། ནང་གི་རྟོགས་པ་དེ་ནི་ཞག་གཅིག་དང་ཟླ་གཅིག་དང་ལོ་གཅིག་ལ་སོགས་པ་དེ་འདྲ་བྱས་ཀྱི་ནི་གོང་འཕེལ་དུ་འགྲོ་ནས་དཔེ་རྟོགས་པ་མཐོ་པོ་མཐོ་པོ་ཅིག་ལ་སླེབས་ཏེ་གོ་ལས་ཕྱི་རོལ་ལ་ནི་མི་སུ་གང་ཡང་ཧ་མ་གོ་བ་དེ་འདྲ་བསྡད་ཀྱི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་ནི་རྒྱ་གར་ནཱ་ལེནྡྲ་གི་ཞལ་ལྟ་བ་གནང་བ་རེད་བ། ཞལ་ལྟ་བ་གནང་དུས་གོ་ལ་མི་ཚོ་ཞལ་ལྟ་བྱེད་དུས་གོ་ལ་དབྱར་གནས་ནང་ལ། དབྱར་གནས་ཀྱི་ནི་ག་རེ་ཟ་གཏོང་སྒོ་ཡོད་རེད་བ། དབྱར་གནས་ཀྱི་གཏོང་སྒོ་དེ་གཏོང་རེད་དེ་ནི་བ་ཇོ་དེ་ཚོ་བདག་པོ་རྒྱབ། རྩྭ་དེ་ཚོ་ཡག་པོ་བཏོན་ཐག་ཉེ་ཁུག་ནང་ལ་བཞག་ཨ་ནི་རྗེས་མ་དབྱར་གནས་ཚང་དུས་གོ་ལ་བ་ཇོ་ལས་འོ་མ་ཞུ་གི་ཞུ་གི་བྱས་ནས་དགེ་འདུན་ལ་ཡར་གཏོང་དགོས་རེད་བ། ད་དཔལ་ལྡན་ཟླ་བ་གྲགས་པས་དེ་འདྲ་མེད་པ་བྱས་ནས་བ་ཇོ་དེ་ཚོ་ཐག་རིང་པོ་བྱས་ནས་ཕར་གཡུག་ནས་ཁྱོན་བདག་པོ་མ་རྒྱབ་བྱས་པ་ཡིན། ད་མི་ཚོ་གིས་ནི་ཁོ་ད་རེས་ཡག་པོ་ཁྱོན་ནས་བྱེད་མ་སོང་། དབྱར་གནས་ཀྱི་སྐབས་ལ་ནི་གཏོང་སྒོ་ག་འདྲ་ཅིག་གཏོང་འདོད་ཡོད་ན། ཟླ་བ་གྲགས་པ་གིས་ཡག་པོ་བྱེད་ཀྱི་མི་འདུག་དབྱར་གནས་ཀྱི་སྐབས་ལ་མི་ཚོ་འོ་མ་འཐུང་ཡ་མེད་པ་བྱས་ནས་བཞག་པ་སོང་ཟེར་རམ་བྱས། འོ་དེ་དྲན་དེ་སྐབས་ལ་ནི་དབྱར་གནས་ཚོགས། དབྱར་གནས་ཚོགས་དེ་ནི་ལག་བདེ་སླེབས་འོང་བྱས་ནས། འོ་མ་གཏོང་དགོས་རོགས། འོ་མ་གཏོང་ག་ལ་ག་རེ་དེ་སྐབས་ལ། དེ་ནས་དགེ་འདུན་གྱི་འདུ་ཁང་གི་སྒོ་འགྲམ་དེ་ལ་བ་གི་རི་མོ་ཅིག་བྲིས་ནས། བ་གི་རི་མོ་ཅིག་བྲིས་བྱས་ནས་ནི་འོ་མ་ཞུས་ནས་འོ་མ་ག་ཚོད་དགོས་དགོས་ཞུས་བྱས་ནས་དགེ་འདུན་ཚང་མ་ཐམས་ཅད་ནི་འོ་མ་གིས་གསོ་ཐུབ་པ་དེ་འདྲ་བྱུང་བ་རེད་བ། དཔལ་ལྡན་ཟླ་བ་གྲགས་པ། དེ་ཚོ་གྲུབ་པ་མཐོ་པོ་ལ་སླེབས་པ་རེད། དེ་ཡིན་ནའི་ཕྱི་ཡི་སྤྱོད་པ་ལ་བལྟ་གི་ཡིན་ན་དེ་ཙམ་ཞིག་ནི་མི་གི་ཡིད་ཆེས་མེད་པ། རྟོགས་པ་མཐོ་པོ་རེད་གསུངས་སོ་ནམ་ཞིག་ནི་ག་གེ་མེད་པ་དེ་འདྲ་ཞིག་ཡིན་པ་རེད། ས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་བོད་ནང་གི་མར་མེ་ནང་བཞིན་གྱི་དགོས་ཡོད་ཟེར་བ་དེ་ཚོ་ལ་ཟེར་གྱི་ཡིན་པ་རེད་ད། རྒྱལ་སྲས་ཞི་བ་ལྷ་ཡང་དེ་འདྲ་རེད་བ་ད། དེ་དག་གིས་ཀྱང་མངོན་ཆེ་བར་མ་མཛད་ཅིང་བཀའ་གདམས་ཀྱི་ལུང་འདི། ཡོད་ན་འཇིག་རྟེན་པ་དང་ཁྱད་མེད། དེ་བྱས་ནས་ཡོང་གི་རེད། དེ་ལྟར་གཞན་གྱི་སྐྱོན་ཡི་ཆ་ནས་བརྟག་རྒྱུ་མེད་རེད། སྐྱོན་ཡི་ཆ་ཟེར་མཁན་དེ་བདེན་པ་མེད་པ་བྱས་ནས་མི་གཞན་སྐྱོན་བརྟག་པ་དང་ཨ་ཅག་ཁྱོད་བདེན་པ་ཡོད་པ་ཡིན་ནའི་སྐྱོན་གྱི་ཆ་དེ་ནམ་ཡང་ལོག་རྒྱུ་ཡོད་མ་རེད་ཟེར་མེད་ལ། ང་ཚོ་མི་ལ་ནི་སྐྱོན་དང་ཡོན་ཏན་གཉིས་ཀ་ཡོང་གི་རེད་བ། ཡོང་གི་རེད་ཀྱི་སྐྱོན་ཡི་ཆ་ནས་བལྟ་རྒྱུ་ཡོད་མ་རེད། མི་གཅིག་ལ་དཔེར་ན་ཞ་བོ་ཡིན་པ་ཡིན་ན་ཁྱོད་རང་ཞ་བོ་རེད་ཟེར་འདྲ་མི་འདུག་དེ་འདྲ་ལབ་ཆོག་གི་མེད་པ་རེད་ད། ཡིད་ལ་ཉོན་པ་བརྗོད་མི་བྱ་ཟེར་ཏེ་དེ་ཟེར་བ་རེད། སྨན་མེད་མཁན་དེ་འདྲ་ཡིན་ན་ཁྱོད་རང་ཞ་དྲག་རེད་ཟེར་འདྲ་མི་དེ་འདྲ་ལབ་རྒྱུ་མེད་པ་རེད། གཞན་སྐྱོན་གང་ཡང་མི་བསམ་མོ་ཞེས་གཞན་གྱི་སྐྱོན་གྱི་ཕྱོགས་གང་ལ་ཡང་མི་དཔྱོད་པར་རང་སྐྱོན་ལ་བརྟག་དཔྱད་བྱེད་པ་དགོས། དེ་མིན་ཆོས་གྲོགས་དང་གྲྭ་ཚང་ཁང་ཚན་གྱི་གྲྭ་པ་སོགས་མི་གཞན་ལ་སྐྱོན་ཁོ་ན་འཚོལ་ཏེ་བལྟས་ན་སྟོན་པ་སངས་རྒྱས་ལའང་སྐྱོན་མཐོང་བའི་ཆོས་ཉིད་ཡིན་ཞེས་ཟེར། དེ་ལྟར་བྱས་ན་ཁྱད་གསོད་སྐུར་འདེབས་སོགས་སྤེལ་བའི་ལས་མ་འདས་པས་གཞན་ལ་སྐྱོན་གདགས་པར་མི་བྱ། ཉོན་མོངས་གང་ཆེ་སྔོན་ལ་སྦྱོང་། འོ་དེ་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་མཐོང་བ་བྱུང་བ་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་རེད། འཇིག་རྟེན་དུ་བྱོན་པ་རེད་དེ། དེས་ཀྱང་མ་ཚིམ་པ་བྱེད་ཀྱི་ན་དེ་ལ་ནི་འགྲན་ཟླ་བྱེད་མཁན་དང་སྐྱོན་འབའ་ཞིག་མཐོང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་བ་རེད་པ། དེ་ཡིན་ཙང་སྐྱོན་གཅིག་པུ་ནི་བཙལ་ན་སྐྱོན་ཞེ་དྲག་ཐོབ་ཀྱི་རེད། གྲྭ་ཚང་ནང་ཕན་ཚུན་ཡིན་ནའི་འདྲ། ཁང་ཚན་ནང་ཕན་ཚུན་ཡིན་ནའི་འདྲ། ཤ་ཟི་བ་ཕན་ཚུན་ཡིན་ནའི་འདྲ། ཚང་མ་ཐམས་ཅད་ནི་འདྲིས་ཆེ་རུ་ཆེ་རུ་འགྲོ་དུས་སྐྱོན་ཆེ་རུ་ཆེ་རུ་འགྲོ་གི་རེད། ཐག་རིང་འགྲོ་དུས་སྐྱོན་དེ་ཙམ་ཞིག་མ་མཐོང་བ་རེད་པ། ཉོན་མོངས་གང་ཆེ་སྔོན་ལ་སྦྱོང་ཞེས་རང་རྒྱུད་ལ་ཉོན་མོངས་གང་ཤས་ཆེ་བ་སྔོན་ལ་སྦྱངས་ཏེ། དེ་ཡང་འདོད་ཆགས་ཤས་ཆེ་བ་ལ་མི་སྡུག་པ་བསྒོམ་པ་སོགས་ཀྱི་གཉེན་པོ་བསྟེན་ནས་སྦྱོང་བ་ཡིན། འབྲས་བུ་རེ་བ་ཐམས་ཅད་སྤོང་ཞེས་པ། དགེ་བ་ཞིག་བསྒྲུབས་པ་ན། དེ་ནས་བཟང་ལན་འོང་དུ་རེ་བའི་ལྟ་བུ་དང་། རྣམ་སྨིན་བཟང་པོ་འོང་དུ་རེ་བ་ལྟ་བུ་མི་བྱེད་པ་དང་། དམ་ཅན་གྱི་ཟས་སྤོང་ཞེས་སོགས་ནི་རིམ་པ་ལྟར། བདག་གཅེས་འཛིན་གྱི་དུག་དང་འདྲེས་པའི་དགེ་བའི་ཟས་མི་བསྟེན། དམ་ཅན་གྱི་ཟས་སྤོང་ཟེར་ཡིན་ཏེ། ང་རང་ཚོ་དུག་དང་འདྲེས་པའི་ཟས་ཟ་བ་ཡིན་ན་རང་ཉིད་དུག་གིས་ནི་ཤི་གི་རེད་པ། འོ་དེ་དུག་ཚོད་རམ་དེ་ག་རེ་ཟེར་ན་རང་གཅེས་འཛིན་དེ་རེད། རང་གཅེས་འཛིན་དང་འདྲེས་པའི་དགེ་བ་དེ་བྱེད་རྒྱུ་ཡོད་མ་རེད་ཟེར། ཉོན་མོངས་པ་སྐྱེས་པ་ན་གཉེན་པོ་མི་བསྟེན་པར་རྒྱུ་མཐུན་པའི་གཞུང་བཟང་པོ་མི་བྱེད་ཟེར། བློ་སྦྱོང་ནང་ལ་གཞུང་བཟང་པོ་མི་བྱེད་ཟེར་ཡོད་རེད་པ། གཞུང་བཟང་པོ་ཟེར་ཡིན་ཏེ་སྤྱིར་ང་ཚོ་གཞུང་བཟང་པོ་བྱེད་དགོས་རེད་པ། གཞུང་བཟང་པོ་མེད་དེ་གཞུང་བཟང་པོ་འདུག་ད་ཟེར་ཏེ་མེད་དེ་རྒྱུ་ཐག་ཡག་པོ་ཅིག་འདུག་ད་ཟེར། ཧ་མ་ཕར་ཡ་ཕེ་ཐག་བྱས་པ་དེ་རྒྱུ་མ་ཡང་ཚུར་བཀའ་དྲིན་ཟེར་གྱི་འདུག་མེད་དེ་རྒྱུ་ཐག་ཡག་པོ་ཞེ་པོ་ཅིག་འདུག་ད་ཟེར་ཚོད་རམ་དེ་ཡིན་པ་རེད། ད་བློ་སྦྱོང་གི་སྐབས་སུ་གཞུང་བཟང་པོ་མི་བྱ་ཟེར་རེད་པ། གཞུང་བཟང་པོ་མི་བྱ་ཡ་དེ། ག་རེ་བྱེད་རྒྱུ་ཡོད་མ་རེད་ཟེར་ན། ཉོན་མོངས་པ་སྐྱེས་པ་ན་གཉེན་པོ་མི་བསྟེན་པ་བྱས་ནས་དེ་ལས་རྒྱུ་མཐུན་ནས་ཡོང་རུ་བཅུག་པ་དེ་གཞུང་བཟང་པོ་ཟེར་ཡིན་པ་རེད། ཉོན་མོངས་པ་དང་གཞུང་བཟང་པོ་མི་བྱ་ཟེར། ཉོན་མོངས་པ་ལ་བས་ཁ་རི་ཁ་ཐུག་བྱས་ནས་ཁོ་ཐག་གཅོད་ཚུལ་དུ་བྱེད་དགོས་རེད་མ་གཏོགས་ཉོན་མོངས་པ་ལ་བས་ཁོ་གོ་སྐབས་འདྲ་མི་སྟེར་རྒྱུ་ཡོད་མ་རེད། རང་གི་རྒྱུད་ལ་སྐྱེ་གོ་སྐབས་ཁྱོན་ནས་སྟེར་རྒྱུ་ཡོད་མ་རེད་ཟེར། གཞུང་བཟང་པོ་མི་བྱ་ཟེར་དེ་ཡིན་པ་རེད། དགེ་སྦྱོང་གི་བྱེད་ཆོས་བཞི་གསུངས་པ་ལྟར། གཞན་གྱི་ཤ་ཉེ་སྨྲ་བ་ལ་ལན་དུ་ཤ་ཉེ་མི་འདེབས་པ། ཆོས་བཞིན་བྱེད་ཆོས་མི་འདེབས་ན་དགེ་སྦྱོང་དུ་མི་འགྲོ་སྟེ། དེ་དག་ཁས་བླངས་ཀྱི་དོན་ནི་ཁས་བླངས་པས་གསུང་ངོ་། དེས་ན། ཚུར་ཁྱི་རྒན་ཟེར་བ་ན་ཕར་རྐུན་མ་ཟེར་བ་ལྟ་བུ་དང་ཟེར། ཚུར་གཅིག་འདེབས་པ་ན་ཕར་གཉིས་འདེབས་པ་སོགས་མི་བྱེད། གཞན་ལ་གནོད་ལན་བྱེད་པའི་ཕྱིར། ཁྲོམ་ལ་འགུག་པ་བཞིན་གནོད་པ་སྐྱེལ་བའི་དུས་སྐབས་འགུག་པར་མི་བྱ་ཟེར། གཞན་ལ་གནོད་ལན་བྱེད་པའི་ཕྱིར་དེ་ནི། ཁྲོམ་ལ་འགུག་པ་ཟེར་ཡིན་ཏེ། དཔེར་ན་ང་རང་ཚོ་ཇག་པ་འདྲ་མི་འདུག་རྐུན་མ་འདྲ་མི་ཅིག་དེ་འདྲ་ཅིག་ཟས་ཁ་ཅིག་རྐུ་བ་ཅིག་ཚུར་ལམ་གྱི་ཁྲོམ་ཅིག་ལ་བསྡད་ཅིག་ནས་ཁོ་ལ་ཕར་རྒྱལ་ཁ་ལེན་ཡང་དུ་བལྟ་དགོས་རེད་པ། དཔེར་ན་སོ་སོའི་རྒྱག་འདྲེ་འདྲ་མི་ཅིག་བརྗོད་སོ་སོ་ཕངས་པ་ཅིག་བྱས་སོང་ན་ཁོ་ལ་རྒྱུ་མ་དགྲ་ཤ་ཅིག་ལེན་ཁ་འགྲོ་དགོས་བྱུང་སོང་ན་ཁྲོམ་དང་པོ་དེ་འདྲ་ཅིག་ན་བསྡད་ཅིག་ནས་ཨ་ནི་གོ་སྐབས་སྒུག་ཅིག་ནས་བསྡད་ནས་ཏག་ཏག་ཁེལ་སོང་ན་ཁོ་ལ་ཕར་གནོད་ཅིག་བྱེད་ཐུབ་པ། འོ་དེ་འདྲ་ཅིག་བྱེད་པ་དེ་ལ་ཁྲོམ་ལ་འགུག་ཟེར་དགོས་རེད་པ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། འགུག་པར་མི་བྱ་ཟེར་ཏེ་ཁྲོམ་ལ་འགུག་པར་མི་བྱ་ཟེར། དེ་ག་འདྲ་བྱེད་ཀྱི་རེད་ཟེར་ན། གཞན་གྱིས་རང་ལ་གནོད་པ་བྱེད་པ་དེ་རྗེས་མ་གོ་སྐབས་ཀྱི་ཚེ་བྱས་ནས་ཁོ་ལ་གནོད་པ་དེ་འདྲ་ཅིག་བྱེད་དགོས་བསམ་བསམ་ནམ་ཞིག་ཐ་ན་ཆ་བཞག་གི་ཡིན་ན། རང་གིས་ནི་མི་གཞན་མ་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་མིའི་ཚིག་ངན་ཁ་ངན་ཚིག་ངན་ཙམ་ལབ་བྱས་ནས་སོ་སོ་ཡི་གླགས་མ་འཁེལ་བའི་ཆེད་ད་ལྟ་གནས་སྐབས་ཁ་གཏད་བཅག་མ་ཐུབ་པ་ཡིན་ན་ནམ་ཞིག་གི་ཚེ་ན་ནི་གོ་སྐབས་ཅིག་བྱུང་སོང་ན་ཁོ་ལ་ཏག་ཏག་ལན་ཅིག་སློག་ཐུབ་པ་བྱས་ཏེ། འོ་དེ་དེ་ནས་ཁྲོམ་ལ་འགུག་པ་རེད་པ། ཁོ་གོ་སྐབས་ཅིག་བཙལ་བཙལ་བྱས་གོ་སྐབས་ཅིག་རྙེད་ཚར་སོང་ན་ཁོ་དགྲ་ཤ་ཙམ་དེ་ལེན་པ་རེད་པ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། འགུག་པར་མི་བྱེད་ཟེར། དེ་ཡང་ཁ་འཛུམ་གཏིང་ནག་གི་གཡོ་སྒྱུ་ཟེར། ཁ་འཛུམ་པ་བྱེད། གཏིང་ནག་པོ་བྱེད་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། འཇིག་རྟེན་པའི་བླུན་པོ་དག་གིས་ལེགས་པར་བརྩི་བ་དེ་ཡིན་པས་ཆོས་དང་འཇིག་རྟེན་འགལ་བ་ཡང་གནད་དེའོ་ཟེར། གཞན་གྱི་སྐྱོན་ཆེན་པོ་རང་གིས་ཤེས་པ་ན་མང་པོའི་དབུས་སུ་དམའ་འབེབས་པའམ་གནད་ནས་དབུལ་ཏེ་སྐྱོན་མཚང་མི་བྱ་ཟེར། གཞན་གྱི་སྐྱོན་མང་པོ་རང་གིས་ཤེས་ཀྱི་ཡོད་ན་མི་མང་པོའི་དབུས་སུ་བས་ནས་དམའ་འབེབས་བྱེད་པ་ལ་སོགས་པ་དང་། གནད་ལ་དབུལ་བ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཚོས་མི་མ་ཡིན་སོགས་ཚར་གཅོད་ཕྱིར་དྲག་སྔགས་འདོན་པ་སོགས་ཀྱང་མི་བྱེད་ཟེར། མི་མ་ཡིན་ཚར་གཅོད་པའི་ཆེད་དུ་ནི་དྲག་སྔགས་འདོན་པ་དེ་འདྲ་ཡིན་ནའི་བློ་སྦྱོང་ཉམས་ལེན་བྱེད་མཁན་དེ་ཚོ་བྱེད་རྒྱུ་ཡོད་མ་རེད། རང་གིས་མ་ཡིན་པའི་ལས་བྱས་པ་གཡོ་ཐབས་ཀྱིས་གཞན་གྱི་སྟེང་དུ་འགེལ་བའམ། ཁ་ཉེས་སྦྱོང་བའི་ཐབས་ཀྱིས་གཞན་ལ་འགེལ་བར་མི་བྱ་སྟེ། རྫུ་མཁན་སློང་ལ་མི་འབྱུང་ཟེར། རྫུ་མཁན་སློང་ལ་མི་འབྱུང་ཟེར་གྱི་རྫུ་གིས་ཁྱེར་ཏེ་རྫུ་ཁོ་རང་གིས་ཁྱེར་དགོས་རེད་མ་གཏོགས་སློང་མགོ་ཡི་སྐོར་ལ་ཕར་གཡོ་རྒྱུ་ཡོད་མ་རེད་ཅེས་པ་རེད་བ། རྫུ་མཁན་སློང་ལ་མི་འབྱུང་ཟེར་ཏེ། རང་གིས་ནག་ཉེས་བྱས་བཞག་མཁན་དེ་རང་ནི་གཡོ་སྒྱུའི་སྒོ་ནས་མི་གཞན་ལ་ཕར་གཡོ་གང་ཐུབ་བྱེད་པ་དེ། དེ་ན་སོ་སོ་ཡང་ཧ་མ་སྐད་ཆ་ཅིག་བཤད་ནས་སོ་སོ་ལ་ནག་ཉེས་ཅིག་བྱུང་འདྲ་བྱེད་ཀྱི་འདུག་ན་ང་ཡིས་བཤད་རྒྱུ་མ་བྱུང་ཁོ་ཡིས་བཤད་པ་རེད་ཟེར་ནས་མ་གཏོགས་དེ་འདྲ་ཕར་གཡོ་རྒྱུ་ཡོད་མ་རེད་ཟེར། བློ་སྦྱོང་དེ་བདག་གཅེས་འཛིན་འདུལ་བའི་ཕྱིར་ཡིན་པ་ལ་མི་དམན་གྱིས་མི་གནོད་པ་དང་བསྙེན་བཀུར་སྙན་གྲགས་ཀྱི་ཕྱིར་བྱེད་པ་སོགས་གཅེས་འཛིན་འཕེལ་བའི་རྒྱུ་བསྒོམས་པས་རྟོག་དཔྱོད་ལོག་པ་ལྟར་མི་བྱ་ཟེར། རྟོག་དཔྱོད་མི་བྱ་ཟེར་ཆོས་རོ་བ་རྟོག་དཔྱོད་ལོག་པ་ཟེར། དེ་ནས་ག་རེ་ཟེར་དགོས་མིན་ན། བློ་སྦྱོང་སྒོམ་པ་དེ་ཡིན་ན་རང་གཅེས་འཛིན། རང་གཅེས་འཛིན་དེ་འདུལ་བའི་ཆེད་དུ་བློ་སྦྱོང་དེ་སྒོམ་པ་རེད་ཟེར། ཨ་ནི་མི་མ་ཡིན་གྱི་གནོད་པ་དང་བསྙེན་བཀུར་སྙན་གྲགས་ཀྱི་ཕྱིར་བྱེད་པ་སོགས་ཨ་ནི་གཅེས་འཛིན་འཕེལ་བའི་རྒྱུ་རེད། མི་མ་ཡིན་པའི་གི་ཨ་ནི་མི་གནོད་པ་བྱེད་དང་། ཡང་ན་ནི་རང་ལ་རྙེད་པ་དང་སྙན་གྲགས་ལ་སོགས་པ་འོ་དེ་འདྲ་ཡོང་ཡའི་ཆེད་དུ་བྱེད་པ་དེ་ཡིན་ན། དེ་ནི་གཅེས་འཛིན་འཕེལ་བའི་རྒྱུ་རེད་མ་གཏོགས་གཅེས་འཛིན་མར་ཆག་ཡའི་རྒྱུ་མ་རེད། དེ་ཡིན་ཙང་སྟོབས་ཆུང་ལོག་པ་མི་ཆགས་ཟེར། སྟོབས་ཆུང་མི་ཆགས་ཟེར་བ། ཐུན་མོང་དུ་འོང་བའི་དཀར་ཆ་ལྟ་བུ། གྱོང་པོ་རང་ལ་འོང་ཐོག་བྱེད་པ་ཡང་བཟང་ཤོས་དེ་རང་ལ་སྔོན་དུ་ཐོབ་ཐོག་བྱེད་པས་གྱོང་གི་རྩིས་མི་གཏོང་ཟེར། བློ་སྦྱོང་རྩ་བ་ལ་གྱོང་གི་རྩིས་མི་གཏོང་ཟེར་བ། རང་གི་རྩིས་མི་གཏོང་ཟེར་ཏེ། ང་གཉིས་གཉིས་ལས་ནི་ཅ་ལག་ཐུན་མོང་བ་ཅིག་ཡོད་ན་ང་ཡི་གཡོ་སྒྱུ་བྱེད་ཀྱི་ནི་སོ་སོ་ལ་ཡོང་ཐོག་བྱེད་པ་དེ་རེད། ཅ་ལག་ཐུན་མོང་བ་དེ་ཁོ་ལས་མ་རག་ཅིག་ང་ལས་རག་ཡ། འོ་དེ་ཐོག་ཤེས་བྱེད་པ་དེ་གྱོང་གི་རྩིས་མི་གཏོང་ཟེར། མི་གཞན་མ་དེ་ལ་གྱོང་བསྐུར་བ་དེ་རེད་བ། གྱོང་གི་རྩིས་མི་གཏོང་ཟེར། སོ་སོ་མགྱོགས་པོ་མགྱོགས་པོ་བྱས་ནས་མགྱོགས་པོ་མགྱོགས་པོ་བྱས་ཐོག་ཤེས་བྱེད་ཀྱི་ནི་རང་ལ་ཡོང་ཐོག་བྱེད་པ། བློ་སྦྱོང་བདག་འཛིན་གྱི་གཉེན་པོ་མི་འགྲོ་བར་གྲོགས་སུ་འགྲོ་བ་ལྟ་བུ་ལྷ་བདུད་དུ་མི་དབོ། ལྷ་བདུད་དུ་མི་དབོ་ཟེར་མཁན་དེ་བློ་སྦྱོང་དེ་བདག་འཛིན་གྱི་གཉེན་པོ་ལ་སྒོམ་དགོས་རེད་མ་གཏོགས་བདག་འཛིན་གྲོགས་སུ་བྱེད་པ་ཡིན་ན་ལྷ་བདུད་དུ་སྤུངས་པ་རེད། འོ་དེ་བྱེད་རྒྱུ་ཡོད་མ་རེད། རང་གི་བདེ་སྐྱིད་ཀྱི་ཕྱིར་དགྲ་དགོས་ན་དགོས་ན་དང་ཤི་ན་སྙམ་པ་ལྟ་བུ་གཅེས་ཀྱི་ཡན་ལག་ཏུ་བསྡུ་མི་ཚུགས་པ་སྟེ། དེ་ལྟར་ནི་དམ་ཚིག་18་པོ་ཟེར། རང་ཉིད་གཅེས་པའི་ཡན་ལག་ཏུ་གཞན་བསྡུ་བའི་ཚུལ་རྒྱུ་ཡོད་མ་རེད། སོ་སོ་དཔེར་ན་མི་གཞན་མ་གཅིག་ན་རོགས་བྱས་ན་མི་གཞན་མ་གཅིག་ཤི་རོགས་བྱས་ན་སོ་སོ་ན་མི་བྱེད་པ་དེ་འདྲ་དྲན་པ་དེ་འོ་དེ་ཟེར་གོ་རེད། དཔེར་ན་ནི་ག་རེ་ཟེར་དགོས་ན་ཧ་མ་དེ་འདྲ་ཞིག་མི་གཉིས་ཀྱིས་གཏོང་རྒྱུ་བྱས་པ་ཁོ་ཤི་རོགས་བྱས་ན་ནི་ཁོ་གི་སྦྱིན་བདག་ཚང་མ་ཐམས་ཅད་ང་རག་གི་རེད་བསམ་སོ་ནམ་དྲན་པ་ཅིག་ཡོད་རེད་བ། འོ་དེ་གཅེས་ཀྱི་ཡན་ལག་ཏུ་བསྡུ་ཚུལ་བ་དེ་རེད་བ། གཅེས་ཀྱི་ཡན་ལག་ཏུ་བསྡུ་མི་ཚུལ་ཟེར་དེ་དེ་ཡིན་མི་ཚུལ། འདོད་པ་ལྷོ་བྱ་ཉེ་ཉེ་ལ་ཟེར་བ་དེ་བཞག་དགོས་ཡིན་འདྲ། དེ་ནི་རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་ཏེ་བསྒྲུབ་བྱ་ཉམས་རྟོགས་ཀྱི་སྤྱོད་ལམ་གང་བྱེད་ཡང་ནི། བྱང་ཆུབ་ཀྱི་སེམས་འཕེལ་བའི་རྒྱུ་ལ་འགྲོ་བས། དཔེར་ན་ཟས་ཟ་བ་དེའི་ཚེ་ན་ཡང་དེ་ནི་རང་གི་ལུས་དེ་སེམས་ཅན་ལ་ཧོང་ཟེར་བ་ཡིན་ཙང་སེམས་ཅན་གྱི་དོན་དུ་ཟ་གི་ཡོད་གསུངས་སོ་འདྲ་མི་དྲན་དགོས་རེད། གཞན་དུ་རིག་སྔགས་དང་བཀའ་བསྒོ་སོགས་ཐམས་ཅད་ལ་དེ་ཡི་སྟེང་ནས་བྱེད། སྨན་པས་སྨན་གྱིས་མ་ཕན་ན་རྟ་བསད་བྱེད་པ་བཞིན་དུ་ན་ཚ་ཉོན་མོངས་ཀུན་གྱི། ན་ཚ་ཉོན་མོངས་ཀུན་གྱི་གཉེན་པོ་མཉམ་རྗེས་སེམས་གཅིག་པུ་དེ། རྒྱ་གུ་ཅི་ཆོས་བྱ་ཟེར། ད་ན་ཚ་དང་ཉོན་མོངས་ཀུན་གྱི་གཉེན་པོ། བདག་གཞན་མཉམ་བརྗེའི་སྒོ་ཡན་གྱི་དེ་ནས་བྱང་ཆུབ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ད་ག་རང་མི་བརྒྱ་ཐམ་པ་གཅིག་གིས་གོ་ཆོད་པ་བྱེད་ཀྱི་ཡིན། ཀུན་སློང་མཆོད་པ་དང་བསྔོ་བ་གཉིས། དགེ་བ་ཀུན་གྱི་ཐོག་མཐར་བྱ་ཞིང་། ཉོན་མོངས་ཡང་འཕེན་པ་གཏོང་བ་ལྟར་བྱེད་ཀྱི་ལྡོག་མི་ལྡོག་ལྟ་བའི་གལ་ཆེ། སྤྱི་འགྲོས་གཉིས། གང་བྱུང་ཡང་བློ་སྦྱོང་གི་ཉམས་ལེན་མ་ཤོར་བ་བྱེད་དགོས་ཀྱི་ཟེར། སྐྱིད་ན་ཡང་བློ་སྦྱོང་ཉམས་ལེན་མ་ཤོར་བ། སྡུག་ན་ཡང་བློ་སྦྱོང་ཉམས་ལེན་མ་ཤོར་བ་དེ་འདྲ་བྱེད་དགོས། འགའ་ཞིག་གོ་ས་དང་བརྒྱུད་པ་སོགས་སྐྱིད་ཀྱི་ཆོས་ཤོར། འགའ་ཞིག་ནི་དགྲ་སོགས་བྱུང་སྟེ་སྡུག་བསྔལ་བའི་ཆོས་ཤོར་བས་ཡིན་པས། དེ་གཉིས་གང་བྱུང་ཡང་བློ་སྦྱོང་གི་ཉམས་ལེན་མ་ཤོར་བ་དགོས། ཆོས་སྤྱི་ཡི་དམ་ཚིག་དང་བློ་སྦྱོང་གི་དམ་ཚིག་གཉིས་སྲོག་ཏུ་བསྡུས་ཏེ་གསུངས་ཟེར། ཉོན་མོངས་ངོས་ཟིན་དཀའ་བ་དང་གཉེན་པོ་ཡི་རྟེན་དཀའ་བ་དང་། བཅོས་དཀའ་བ་སོགས་ལ་ནན་ཏན་དུ་ཤེས་པར་བྱས་ནས་བློ་ཟེར། བླ་མ་བཟང་པོ་དང་མཇལ་བ་དང་། བློ་ལས་སུ་རུང་བ་དང་མཐུན་རྐྱེན་ཟས་གོས་ཚང་བ་དང་ཆོས་བྱེད་པའི་རྒྱུ་ཡི་གཙོ་བོ་སོགས་འཛོམས་ཐོབ་པའི་སྨོན་ལམ་འདེབས་པ་དང་། བླ་མ་ལ་མོས་གུས་དང་བློ་སྦྱོང་ལ་སྤྲོ་བ་དང་། དྲན་ཤེས་ཀྱི་བསླབ་བྱ་སྲུང་བ་སོགས་ཉམས་པ་མེད་པར་བྱ་ཟེར། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་དལ་བར་མ་བཞག་པར་དགེ་བ་ལ་བསྐུལ་ལོ། དགེ་བ་ལ་བསྐུལ། གོ་ལོག་དྲུག་ཡོད་མི་རེད། ད་གོ་ལོག་དྲུག་པོ་དེ་བཟོས་ནས་གསལ་པོ་འདུག་སྔར་དགེ་སློང་ཞིག་གིས་རང་གི་འགྲན་ཟླ་ཞིག་ལ་ཕམ་པ་བྱུང་བ་གོ་ནས་ཡི་ར། མེད་ག་རེ་ཟེར། དགའ་པོ་མེད་མཁན་གྱི་འགྲན་ཟླ་བྱེད་མཁན་གྱི་གྲྭ་པ་གཉིས་ཡོད་མི་རེད། གྲྭ་པ་གཉིས་ཡོད་དེ་མི་གཅིག་ལ་ཕམ་པ་བྱུང་ནས་ཕམ་པ་བྱུང་སྟེ་འགྲན་ཟླ་ཡིན་པ་དེ་དགའ་ཐག་རིང་ཆོད་བྱས་ནས་དགའ་བ་ཞེ་པོ་ཅིག་སྒོམ་ཡོད་མི་རེད། ཁོ་ལ་ཕམ་པ་བྱུང་སོང་ཟེར། དགེ་བཤེས་པོ་ཏོ་བ་གིས་ཕམ་པ་བྱུང་མཁན་དེ་ལས་ཀྱང་ཡི་ར་བྱས་པ་དེ་ད་ལྟ་སྡིག་པ་ཆེ་བྱུང་སོང་ཟེར་བཀའ་གནང་བས། བླ་མ་ཡི་ཆོས་ཐོས་པ་སོགས་ཀྱི་ཚུལ་ངེས་འབྱུང་སྤུ་སུ་སྐྱེས་ནས། དབུགས་མེད་རེད། དེ་ནས་སེམས་བསྐྱེད་ཡན་ཆད་དེ་ལ་ཤེས་པ་བཞི་ཤེས་བཞི་ཤེས་བྱེད་ཀྱི་ནི་ཚང་མ་ཐམས་ཅད་ཤེས་པ་བཞི་ཤེས་ཀྱི་ནི་ད། གསུམ་པ་དེ་ཡིན་ན་དེ་བྱེད་རེད་བ། ས་བཅད་དེ་ས་བཅད་མདོར་བསྡུས་དེ་ཀློག་ཀྱི་ནི་དེ་གོ་ཆོད་པ་བྱེད་རེད། ད་དེ་མན་ཆད་དེ་ཚོ་ལ་ནི་ཤེས་པ་བཞི་ཤེས་དེ་དགོས་མ་རེད། ཉིན་20་པ་ཡོན་ཏན་རིན་པོ་ཆེ་སྡུད་པ་ལས། རྒྱལ་བའི་འདས་དང་མ་བྱོན་ད་ལྟ་གང་བཞུགས་པ། ཀུན་ལས་ཕ་རོལ་ཕྱིན་པ་དེ་ཡིས་གཞན་མ་ཡིན། ཞེས་སོགས་འགྲེལ་པར་མཛད་ནས་དུས་གསུམ་གྱི་སངས་རྒྱས་ནི་གང་ནས་བཤད་པའི་བཤད་གཞུང་ཡི་ཕར་ཕྱིན་དྲུག་གི་སྤྱོད་པ་ལ་མ་འདུས་པའི་ལམ་གཞན་མདོ་རྒྱུད་གང་ན་ཡང་མེད་པར་གསུངས་འདུག་དེ་འདྲ་བའི་ལམ་དེ་ཡང་གཞུང་དེ། ཆོས་ལ་འཇུག་ཐུབ་པ་ཅིག་མ་བྱས་པ་ཡིན་ན་ཆོས་བྱེད་པའི་བར་ཆད་ཆེན་པོ་ཞེ་དྲག་ཡོད་རེད་བ། ང་ཚོ་ན་ཚ་ལ་སོགས་པ་བྱེད་པ་ཡིན་ན་ཡང་ཆོས་ཤོར་འགྲོ་གི་རེད་བ། ན་ཚ་གཏོང་བྱས་ནས་ཞེ་དྲག་ན་ཚ་ཆེན་པོ་ཡོད་པ་དང་། དེ་ནས་ཁ་འདོན་ཙམ་ཡང་བྱེད་མི་ཐུབ་པ་དེ་འདྲ་ཆགས་ཀྱི་འདུག་ནས་ཡིད་དེ་ག་རེ་བྱེད་དགོས་རེད་ཟེར་ན། ན་ཚ་གཏོང་བ་དེ་སྔོན་མའི་ལས་ཀྱི་འབྲས་བུ་རེད། སྔོན་མའི་ལས་ཀྱི་འབྲས་བུ་ནི་ད་རེས་ཟད་པ་རེད། བུ་ལོན་འཕྲོག་པ་ནང་བཞིན་ནི་འཕྲོག་སོང་སོང་སོང་རྣམས་ཀྱི་དགའ་བ་སྒོམ་དགོས། ཡང་ད་ནང་བཞིན་མི་དང་མི་མ་ཡིན་པ་ལ་སོགས་པ་དེ་ཚོ་གིས་རང་ལ་གནོད་པ་བྱེད་ཁ་ཡོང་པ་ཡིན་ནའི་རང་ཉིད་གཏོང་ལེན་སྒོམ་པ་རེད། སེམས་ཅན་ཐམས་ཅད་ཀྱི་གནོད་པ་རང་ལ་བབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་པ་རེད། ད་རེས་འདོད་དགུ་ཆོད་པ་བྱས་ནས་ངོ་མ་ཁོ་རང་ལག་ལེན་ལ་བསྟར་བ་ཞིག་བྱུང་བ་རེད་ཟེར་ནས་དགའ་བ་སྒོམ་ཡ་དང་། ཨ་ནི་མི་དང་མི་མ་ཡིན་པའི་གནོད་པ་བྱེད་ཡོད་དེ་ཡང་ད་ག་ཟེ་ཡོང་བ་མ་ཡིན་པ། སྔོན་གྱི་ཕ་རོལ་པོ་ལ་དེ་ལྟ་བུ་གནོད་པ་བྱས་པ་ལ་བརྟེན་ནས་དེ་འདྲ་བའི་གནོད་པ་རང་ལ་ཚུར་ལས་ངན་གྱི་མཚོན་ཆ་དེ་རང་ལ་ཚུར་འཁོར་བ་རེད། ད་རེས་ཚུར་འཁོར་བ་ཡིན་ཙང་ད་ནི་ང་བུ་ལོན་ལ་མ་སོང་ན་འཕྲོག་པ་རེད། སྡིག་པའི་འབྲས་བུ་ཟད་པ་རེད་བསམ་བསམ་ནས་མི་བྱེད་ན་དགའ་བ་སྒོམ་པ་ཡིན་ན། ཨ་ནི་བར་ཆད་ག་ཚོད་བྱུང་བ་ཡིན་ནའི་བར་ཆད་བྱུང་བ་དེ་ཁོ་རང་རང་ལམ་ལ་འགྲོ་བྱེད། བྱང་ཆུབ་ཀྱི་ལམ་ལ་འགྲོ་བར་འགྱུར་བ་རེད་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་མཁན་དེ། དེ་འདྲ་ཅིག་ལ་ལབ་དགོས་ཀྱི་ཡིན་པ་རེད། ད་ད་གིན་དེ་སྟོབས་ལྔ་ཟེར་གྱི་བཤད་དུས་ཕན་པའི་སྟོབས་དང་། དེ་ནས་དཀར་པོ་ས་བོན་གྱི་སྟོབས་དང་གོམས་པའི་སྟོབས་དང་རྣམ་པ་སུན་འབྱིན་པའི་སྟོབས་དང་སྨོན་ལམ་གྱི་སྟོབས་ཟེར་ཏེ། སྤྱིར་སྟོབས་ལྔ་ཟེར་ཏེ། དུས་དང་རྣམ་པ་ཐམས་ཅད་དུ་ང་ཚོ་དགེ་བ་བྱེད་པ་དེ་ཡིན་ན་སྟོབས་ལྔ་པོ་དེ་དེ་དང་སྦྱར་ནས་བྱས་པ་ཡིན་ན་ཡག་ཡོད་རེད་ཟེར། འཕེན་པ་གང་བཏང་བ་དེ་རང་གི་ནི་རྒྱུ་མ་དེ་ལྟ་བུ་ཅིག་ཡོང་གི་ཡོད་པ། འཕེན་པ་ཇི་ཙམ་བཏང་བ་དེ་ཙམ་གྱིས། ཨ་ནི་འཕེན་པ་གཏོང་བ་དེ་ཚེ་འདིའི་བར་དུ་འཕེན་པ་གཏོང་བ་ཡིན་ན་རབ། དེ་མ་ཐུབ་ན་ལོ་གཅིག་བར་དུ། དེ་མ་ཐུབ་ན་ཟླ་བ་བར་དུ། དེ་མ་ཐུབ་ན་ཉིན་ཞག་གཅིག་གི་བར་དུ་ནི་ང་མི་དགེ་བའི་བྱ་བ་ལ་སྡིག་པ་སྤངས་བྱས་ནས་མི་དགེ་བའི་བྱ་བ་ལ་མི་འབྱུང་བ་བྱས་ནས་དགེ་བའི་བྱ་བ་ལ་འཇུག་དགོས་གསུངས་སོ་རྣམས་ཀྱི་སྔགས་སོགས་སུ་ནི་འཕེན་པ་གཏོང་། དཀར་པོ་ས་བོན་གྱི་སྟོབས་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ཉིད་གོང་ནས་གོང་འཕེལ་དུ་འཕེལ་བའི་ལས་ལ་འཇུག་ཅིང་། དགེ་བ་ལ་སོགས་པ་ག་རེ་བྱས་པ་ཡིན་ནའི་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་བའི་ཐབས་ཤེས་བྱེད། དེ་ནས་གོམས་པའི་སྟོབས་ཟེར་ཏེ་དུས་དང་རྣམ་པ་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ལ་སེམས་གོམས་རུ་བཅུག་གོམས་རུ་བཅུག་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་བྱང་ཆུབ་ཀྱི་སེམས་གཉིས་པོ་དེ་གོང་ནས་གོང་འཕེལ་དུ་འགྲོ་བའི་ཐབས་ཤེས་བྱེད་པ། རྣམ་པ་སུན་འབྱིན་པའི་སྟོབས་ཟེར་མཁན་དེ། འཆི་ཁའི་ཉམས་ལེན་ལ་སྦྱར་བ་ཡིན་ན་གཉེན་པོ་སྟོབས་བཞི་ཟེར་དེ་རེད་བ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་པ་རེད་བ། སྐབས་འདིར་ག་རེ་བྱེད་དགོས་རེད་ཟེར་ན་རང་གཅེས་འཛིན་དེ་དཔེ་གོང་མཐོ་བྱས་ནས་རང་གཅེས་འཛིན་སྦྱོང་གི་འདུག་མི་འདུག་བརྟག་དཔྱད་བྱེད་བྱས་ནས། རང་གཅེས་འཛིན་རང་གི་རྒྱུད་ལ་ཡོང་རུང་ད་ག་ཡོང་འགྲོ་བྱེད་དུས་གོ་ནས་ཕར་སྤེལ་ཐུབ་པ། འགའ་ཞིག་འགའ་ཞིག་བྱུང་མ་ཐག་པ་ལམ་སང་ཕར་སྤེལ་ཐུབ་པ། རང་གཅེས་འཛིན་ཟེར་མཁན་དེ་རང་གི་རྒྱུད་ལ་ཅིག་བྱུང་ཚར་སོང་ན་ཁོ་ཡི་དབང་དུ་འགྲོ་བྱས་ནས་མི་དགེ་བའི་བྱ་བ་མང་པོ་ཅིག་ལ་འཇུག་ཐུབ་འཇུག་འགྲོ་གི་རེད་བ། འཇུག་འགྲོ་གི་ཡོད་ས་ཁོ་ཐོག་མ་མ་སྐྱེས་གོང་ནས་བྱ་ར་བྱེད་ཐུབ་པ་ཡིན་ན་རབ་ཡིན་པ་རེད། གལ་སྲིད་སྐྱེས་པ་ཡིན་ན་སྐྱེས་མ་ཐག་ནས་ལམ་སང་ཕར་སྤེལ་ཐུབ་པ་ཅིག་འོ་དེ་བྱས་པ་དེ་རྣམ་པ་སུན་འབྱིན་པའི་སྟོབས་ཟེར། སྨོན་ལམ་གྱི་སྟོབས་ཟེར་མཁན་དེ་ནི་རང་གི་དགེ་རྩ་བསགས་པ་ཚང་མ་ཐམས་ཅད་བྱང་ཆུབ་ལ་ཡར་བསྔོ་བར་བྱེད་པ། རྫོགས་པའི་བྱང་ཆུབ་ལ་ཡར་བསྔོ་བར་བྱེད་པ་དེ་ཡིན་པ་རེད། དེ་འདྲའི་སྟོབས་ལྔ་པོ་དེ་དུས་རྒྱུན་དུ་ལག་ལེན་བསྟར་ཡ་དེ་བྱས། ད་འཆི་ཁ་ལ་ཁ་ཡིན་ན་ནི་དེ་བཞི་པོ་དེ་ད་གིན་དེ་དང་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཡིན་པ་ལ་ནི་རྣམ་པ་སུན་འབྱིན་པའི་སྟོབས་ཟེར་མཁན་དེ་འཆི་ཁ་ལ་ཁ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་བྱེད་པ། དཀར་པོ་ས་བོན་གྱི་སྟོབས་ཟེར་མཁན་དེ་རང་གི་རྒྱུ་ནོར་ལ་སོགས་པ་མ་ཤི་གོང་ནས་ཕར་སྐྱེལ་ཚུར་སྐྱེལ་བྱས་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ་དགོས་པ། མར་ངན་སློང་ལ་སྦྱིན་པ་གཏོང་དགོས་པ། བགོ་བཤའ་རྒྱག་དགོས་པ་ལ་སོགས་པ་དེ་བྱས་བྱས་ནས་གང་ལ་ཡང་ཆགས་ཞེན་མེད་པ་ཞིག་བྱས་པ་དེ་ཡག་ཤོས་དེ་ཡིན་པ་རེད། རང་གིས་ཤི་ཚར་སོང་ན་གཞན་གྱིས་དེ་འདྲ་བྱས་པ་ཡིན་ན་དེ་ཙམ་གྱིས་ཕན་པ་ཡོད་མ་རེད་བ། འོ་དེ་ཡིས་དེ་ལྟ་བུ་དེ་ནས། དེ་བྱས་བྱས་ནས་འཕོ་བ་དེ་དེའི་ཐོག་ཏུ་ནི། ཤི་འཕོ་བ་ལ་སོགས་པ་དེ་ཚོ་བྱུང་ཐུབ་པ་ཡིན་ན་འཕོ་བ་ཡིན་ན་རབ་རབ་དེ་རེད། ཤེས་རབ་ཧིང་དང་ཕཊ་ལ་སོགས་པ་དེ་ལྟ་བུ་མེད་པ་ཡིན་ན་ཡང་དེ་ལྟ་བུ་བྱང་ཆུབ་ཀྱི་སེམས་ཉིད་གོམས་བཞིན་པའི་སྒོ་ནས་སེམས་ཀྱི་འཕེན་པ་དེ་གཏོང་བཞིན་པའི་སྒོ་ནས་དེ་ནས་འཆི་འཕོ་ཐུབ་པ་ཡིན་ན། ཨ་ནི་དག་ཞིང་དུ་སྐྱེ་མ་སྐྱེ་དེ་ཐེ་ཚོམ་ཁྱོན་ནས་མེད་པ་རེད། དགེ་བཤེས་འཆད་ཁ་བ་ལྟ་བུ་ནི་སྨོན་ལམ་རྒྱག་དུས་སྐབས་ལ་དམྱལ་བ་ནང་འགྲོ་བར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད། འཆི་ཁ་ལ་ཁ་རེ་དུས་སྐབས་ལ་དག་ཞིང་གི་སྣང་བ་ལ་སོགས་པ་དེ་འདྲ་ཤར་འོང་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ངེས་པར་དུ་ཡང་ནི་ང་ཚོ་དེའི་ཐོག་ནས་ཧོང་ཐོག་པ་དང་དེ་འདྲ་བྱུང་བ་ཡིན་ན་ཡག་རེད་ཟེར། ད་བློ་སྦྱོང་གི་དམ་ཚིག་དེ་དམ་ཚིག་18་བྱས། དམ་ཚིག་18་བྱས། ཨ་ནི་བསླབ་བྱ་དེ་ལ་བསླབ་བྱ་22་བྱས། ཨ་ནི་བློ་སྦྱོང་བའི་ཚད་ཟེར་མཁན་དེ་ཡེངས་དང་མ་ཡེངས་གནས་སྐབས་ཐམས་ཅད་དུ་བློ་སྦྱོང་ཐུབ་པ་བྱས། ཐ་མ་དགེ་བཤེས་གླང་རོང་ཐར་པ། དགེ་བཤེས་གླང་རོང་ཐར་པ་ཆོས་གསུང་བའི་སྐབས་དེ་ལ་ཨ་ནི་བུད་མེད་ཅིག་གིས་བུད་མེད་ཅིག་ནི་རང་གི་ག་རེ་ཟེར་དགོས་ཡིན་ན་ཕྲུ་གུ་ཁྱོན་ནས་མགོ་མ་ཐོན་ནས། ཕྲུ་གུ་ཁྱོན་ནས་མགོ་མ་ཐོན་ཅིག་ཤི་འགྲོ་ཡས་དེ་འདྲ་ཡོང་གི་ཡིན་པ་རེད། ཤི་འགྲོ་ཡས་དེ་འདྲ་བྱས་ཏེ་ཁོ་ལ་རྩིས་བཞག་མཁན་དེ་ཚོ་ལ་རྩིས་བཞག་ནས་རྩིས་བཞག་སྟེ་ཁོ་ལ་སྐྱེས་བུ་དམ་པ་ཅིག་ལ་བཅོལ་ཐུབ་པ་ཡིན་ན་དེ་ནས་ཕྲུ་གུ་དེ་མགོ་ཐོན་གི་རེད་ཟེར་དེ་འདྲ་ཅིག་རྩིས་ལ་བོར་ཡིན་པ་རེད། བོར་དུས་ཁོ་ལ་ནི་བུད་མེད་དེ་རང་གི་ཕྲུ་གུ་དེ་དགེ་བཤེས་མི་མང་པོ་ཡོད་ས་དེ་ན་ཆོས་གསུངས་དུས་ཁོ་ལ་སོ་སོའི་ཕྲུ་གུ་དེ་བུད་མེད་དེ་ཁྱེར་འགྲོ་བྱས་ནས་དགེ་བའི་བཤེས་གཉེན་དེའི་པང་པ་ལ་བཞག་ནས་ཁྱེད་རང་གི་ཕྲུ་གུ་དེ་དེ་ཡིན་ཟེར་ནས་ཕར་རྩིས་སྤྲད། ཕར་རྩིས་སྤྲད་ཁོ་ལ་དགེ་བཤེས་གླང་རོང་ཐར་པ་བློ་སྦྱོང་ཚད་ལོངས་པ་ཡིན་ཙང་ལུས་ཀྱི་རྣམ་འགྱུར་ཙམ་ཡང་མ་ལོངས་པ་ཞིག་བྱས་ནས་འཇམ་པོའི་སྒོ་ནས་ཚུར་བླངས་ནས་ཡར་གསོས། ཡར་གསོས་ནས་ཆེན་པོ་རེད་ཚར་སོང་ན་དེ་ནས་རང་མགོ་ཐོན་པ་བྱུང་ཚར་སོང་ན་ཨ་མ་དེ་ལ་ཕར་རྩིས་སྤྲད་གནང་བ་རེད། ད་མི་གཞན་གྱིས་ཡིན་ན་ལམ་སང་རྒྱ་གྲི་རྒྱག་གི་རེད་བ། རྒྱ་གྲི་རྒྱག་ནས་བས་ཞེ་པོ་ཅིག་ལབ་གི་རེད་བ། དགེ་བཤེས་གླང་རོང་ཐར་པ་བློ་སྦྱོང་གི་ཚད་དེ་ལོངས་པ་ཡིན་ཙང་དེ་འདྲ་ཡིན་ནི་སེམས་ཡེངས་པའི་གནས་སྐབས་དེ་ལ་ཡང་དེ་ལྟ་བུ་བློ་ངན་པ་དང་ཁོང་ཁྲོ་ལ་སོགས་པ་བས་ཅུང་ཟད་ཙམ་ཡང་མི་སྐྱེ་བ། དེ་བློ་སྦྱོང་བའི་ཚད་དེ་དེ་འདྲ་ཅིག་དགོས་རེད། ཏོ་ཟེར་གྱི་ད་བློ་སྦྱོང་གི་དམ་ཚིག་དེ་ལ་དམ་ཚིག་18་ཟེར། སྤྱི་དོན་གསུམ་ལ་རྟག་ཏུ་སློབ་ཟེར་རྣམས་དམ་ཚིག་18་འདུག་ཨ། ཏོ་ཟེར་དེ་བྱས། དེ་གསུམ་པ་དེ་དེ་ལྷོ་ཡས་སུ་བྱེད་གལ་མི་འདུག་དེ་ས་བཅད་སུ་བྱེད་གལ་མི་འདུག་བདག་གཞན་མཉམ་པ་དང་རང་གཅེས་འཛིན་གྱི་སྐྱོན། བཤད་བཞི་བཤད་དེ་མི་དགོས་ཅེས་ཁ་ཐུག་ཅིག་མར་ཀློག་རྒྱུ་རེད་ད། སྔོན་འགྲོ་ཀུན་སློང་ཡིད་བཅོས་པ་མདོར་བསྡུས་དང་སྔོན་དུ་ཇི་ལྟར་སོང་། ཟེར་དུས་སྐབས་ལ་ང་ཚོ་བཀའ་བརྒྱུད་པ་གི་དེ་རེད་བ། རྫོགས་ཟེར་དུས་སྐབས་ལ་རྙིང་མ་རེད་བ། དབུ་མ་ཟེར་དུས་དགེ་ལུགས་པ་རེད་བ། བསྐྱེད་རྫོགས་ཟེར། དགེ་ལུགས་པ་ལ་དབུ་མ་དང་བསྐྱེད་རྫོགས་ཟེར་ཡ་ནི་དེ་ཚོ་དགེ་ལུགས་པ་ལ་ཟེར་གི་རེད་བ། དེ་ཚོ་ག་རེ་དགོངས་ཀྱི་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་ཡོད་བྱས་ནས་བསྒོམས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་ཅང་ཟད་འགྲོ་གི་མ་རེད། ཐེག་ཆེན་གྱི་མགོར་ཚུད་པ་ཙམ་ཡང་མི་འབྱུང་ལ། དེས་ན་སེམས་དེ་ལ་ཐམས་ཅད་ཀྱི་ཉམས་ལེན་གྱི་ཐེམ་དུ་བྱེད་དགོས་ཏེ། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་བསྐལ་པ་མང་པོར་གཟིགས་ཀྱང་དེ་ལས་ལྷག་པའི་ཐབས་དང་དེ་མེད་པའི་ལམ་གྱི་འཇུག་སྒོ་གཞན་མ་ཟད་པ་ཡིན་གསུངས། གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ལ། དེ་ལྟར་སེམས་བསྐྱེད་པའི་འོག་ཏུ། དཔེར་ན་དེ་ནི་རྒྱ་གར་དུ་འགྲོ་མི་དེ། འགྲོ་བའི་བྱ་བ་ལ་མ་ཞུགས་ན་མི་སླེབ་པ་བཞིན་དུ་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པར་སྤྱོད་པ་ལ་སློབ་དགོས་ཟེར། ད་སེམས་བསྐྱེད་པ་ཙམ་གྱིས་མི་ཆོག་པ། དཔེར་ན་སེམས་བསྐྱེད་པ་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་སེམས་བསྐྱེད་པ་རེད་བ། ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་འདོད་པ་ཙམ་གྱིས་ནི་བཞག་བཞག་པ་ཡིན་ན་སླེབས་ཡ་ཁྱོན་ནས་ཡོད་མ་རེད་བ། དཔེར་ན་དེ་ནི་རྒྱ་གར་འགྲོ་མཁན་ཅིག་ཡིན་པ་ཡིན་ན་དེ་དངོས་སུ་གོམ་པ་དེ་འདོར་ལེན་མ་བྱས་པ་བྱས་འགྲོ་གི་ཡིན་འགྲོ་གི་ཡིན་ཟེར་བ་ཙམ་གྱིས་སླེབས་ཀྱི་མ་རེད་བ། ངེས་པར་དུ་ཡང་དེ་ནི་ལག་ལེན་ལ་སྐྱེལ་ཡ་ཅིག་དགོས་རེད་བ། འོ་དེ་ཡིན་ཙང་སེམས་བསྐྱེད་པ་ཡིན་ནའི་རྒྱལ་སྲས་ཀྱི་སྤྱོད་པ་ལ་མ་སློབ་ན་དེ་ནི་སངས་རྒྱས་ཀྱི་ས་ལ་སླེབས་ཀྱི་མ་རེད་ཟེར། དེ་ཡང་རྒྱལ་བས་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་པར་བྱེད་པ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་འབྲེལ་དུ་གསོལ་ཅིང་། ཐབས་ཤེས་ཡ་མ་བྲལ་བའི་སློབ་པ་དགོས་ལ། རྒྱལ་སྲས་ཀྱི་སྤྱོད་པ་ལ་བསྡུ་ན་ཐབས་ཤེས་གཉིས་སུ་འདུ་ཞིང་ཟེར། ད་དེ་ཡིན་ཙང་རྒྱལ་སྲས་སྤྱོད་པ་ལ་ངེས་པར་དུ་སློབ་དགོས་ཀྱི་རེད། རྒྱལ་སྲས་སྤྱོད་པ་ལ་མ་སློབ་ན་སེམས་བསྐྱེད་པ་ཙམ་གྱིས་ནི་སངས་རྒྱས་ཀྱི་གོ་འཕང་ལ་སླེབས་ཐུབ་ཀྱི་མ་རེད་ཟེར། རྒྱལ་སྲས་སྤྱོད་པ་ལ་སློབ་དགོས་ཀྱི་ཡོད་ན་རྒྱལ་སྲས་སྤྱོད་པ་དེ་ག་ཚོད་ཡོད་ཟེར་ན་ཐབས་ཤེས་གཉིས་སུ་འདུ་བ་རེད་ཟེར། ཐབས་དང་ཤེས་རབ་གཉིས་སུ་འདུ་བ་རེད་ཟེར། དེ་ཡི་ཐོག་ནས་ཕར་ཕྱིན་དང་པོ་ལྔ་དང་ཤེས་རབ་ནི་ཕར་ཕྱིན་ཐ་མ་ལྷག་མཐོང་དུ་བསྡུ། དེས་ན་གསུམ་པ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་བྱེད་པ་ལ་གཉིས། རང་རྒྱུད་སྨིན་པར་བྱེད་པ། ཕར་ཕྱིན་དྲུག་ལ་སློབ་ཚུལ་དང་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སློབ་པའི་ཚུལ་ལོ། དང་པོ་ལ་གསུམ། རྒྱལ་སྲས་ཀྱི་སྤྱོད་པ་སྤྱི་ལ་སློབ་ཚུལ་བྱ་བ། སེམས་པའི་སྒོ་ནས་རྫོགས་པ་དེ་སྦྱིན་པའི་ཕར་ཕྱིན་རེད་མ་གཏོགས་དངོས་པོའི་སྒོ་ནས་རྫོགས་པ་ཅིག་དགོས་མ་རེད་པ། ཡིན་ན་གསུམ་ལས། ཟང་ཟིང་གི་སྦྱིན་པ་ནི། ཟང་ཟིང་གི་སྦྱིན་པ་ནི་ཆེ་བས་ལུས་སྲོག་དེ་ནི་དེ་འདྲ་ཞིག་ལ་ཟེར་གྱི་མི་རེད། ཆེ་བ་ལ་ཆ་བཞག་གི་ཡིན་ན་རང་གི་ལུས་དང་སྲོག་ཡན་ཆད་སྦྱིན་པ་གཏོང་བ་དེ། ཆུང་བ་ལ་ཆ་བཞག་གི་ཡིན་ན་པེ་ཤ། པེ་ཤ་དེ་ནི་པེ་ཤ་གཅིག་ཙམ་ཞིག་སྟེར་བ་དེ་ཡང་ཟང་ཟིང་སྦྱིན་པ་རེད་པ། གཏོང་མི་ནུས་ན་སྔོན་ཚངས་པ་དང་བརྒྱ་བྱིན་འཁོར་སྒྱུར་སོགས་སུ་སྙིང་པོ་གང་ཡང་མ་ལོན། ཁ་མི་ལ་མི་རེ་བས་གཏོང་དགོས་ཟེར། ང་རང་ཚངས་པ་དང་བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་ང་རང་ཚོ་སྐྱེ་བ་མང་པོ་ལེན་ཚར་རེད་དེ། དེ་ཡི་ཚེ་ན་ནི་འཛམ་བུ་གླིང་གི་རྒྱུ་ནོར་ཚང་མ་ཐམས་ཅད་རང་ལ་དབང་བ་དེ་འདྲ་བྱུང་བ་འདྲ་གཏོང་མ་དྲག་ཅེས་ཞུས་ནས། གཏོང་མ་དྲག་ན་རང་ཉིད་ཤི་ནས་ཤི་ཚར་སོང་ན་རང་ལ་གང་ཡང་ཕན་ཡ་མ་རེད་བ། དེ་ཕན་ཡ་མེད་པ་བསམ་བློ་གཏོང་བྱས་ནས་ད་ལྟ་སེར་སྣ་བྱེད་ཀྱི་འདུག་ན་གཉེན་པོ་དེ་བསམ་བྱས་ནས་ནི་གཏོང་དགོས་རེད། དེ་ཡང་གཏོང་བ་དེ་ལ་ལན་དང་རྣམ་སྨིན་ལ་མི་རེ་བ་བྱས་ནས་གཏོང་དགོས་རེད། ལན་ཟེར་མཁན་དེ་དཔེར་ན་ང་རང་ཚོ་ཁོ་ལ་དེ་ལྟ་བུ་ཅིག་སྤྲད་ནས་ཁོ་ལ་ནི་ཐུགས་རྗེ་ཆེ་གནང་ཟེར་འདྲ་མི་དང་། ཚུར་ཡག་ཅིག་བྱེད་མི་ཡོང་སོ་སོ་འདྲ་མི་སྤྲད་པ་དེ་ལ་ལན་ཟེར་བ་རེད་བ། རྣམ་སྨིན་ཟེར་མཁན་དེ་དེ་ལྟ་བུ་སྦྱིན་པ་གཏོང་བ་ལ་བརྟེན་ནས་ང་ལ་ཚེ་ཕྱི་མ་གི་འབྲས་བུ་གི་ལོངས་སྤྱོད་ཅིག་སྨིན་མི་ཡོང་། ལོངས་སྤྱོད་ཅིག་སྨིན་སོང་སོ་ནམ་དྲན་པ་དེ་རྣམ་སྨིན་ལ་རེ་བ་བྱེད་པ་དེ་རེད་བ། བྱང་ཆུབ་སེམས་དཔའི་སྦྱིན་པ་དེ་ཡིན་ན་ལན་ལ་མི་རེ་བ་ཅིག་དང་རྣམ་སྨིན་ལ་མི་རེ་བ་ཅིག་དགོས་རེད། རང་གི་སྦྱིན་པ་གཏོང་བ་ལ་བརྟེན་ནས་ཁོ་ཡི་དགའ་པོ་བྱེད་ཨེ་ཡོང་སོང་སོ་ནམ་དང་། ཡང་ན་ནི། ཚེ་ཕྱི་མ་རང་ལ་ལོངས་སྤྱོད་ཡག་པོ་ཅིག་འབྱུང་ཨེ་ཡོང་སོང་སོ་ནམ་དེ་འདྲ་རྩ་བ་ནས་རེ་བ་མེད་པ་ཅིག་རེ་བ་གང་ཡང་མེད་པ་ཅིག་ནི་སེམས་ཅན་ལ་ཕན་སེམས་ཁོ་ན་བྱས་ནས་གཏོང་བ་དེ་འོ་དེ་ལྟ་བུ་ཅིག་དགོས་རེད། དེ་ནས་གཏོང་བ་དགོས། དབུལ་པོ་བ་སོགས་དང་། འབུ་གྲོག་མ་ཚོ་ལ་ཡང་བསམ་པ་བྱང་སེམས་ཀྱིས་ཟིན་པའི་སྒོ་ནས་ཟས་ཁམ་གཅིག་དང་། ཕྱེ་གཙང་། གཙང་མ་ཕྲན་བུ་རེ་ཙམ་སྦྱིན་པ་ཡན་ཆད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གྱིས་རྒྱལ་སྲས་ཀྱི་སྤྱོད་པར་འགྲོ་ས། འོ་དེ་ལྟ་བུ་དེ་ནས།